ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2046རབ་གནས་ས་ཕག་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཡ་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཡོངས་ནས་རྣམ་པ་ལྷན་རྒྱས་ལ་ཡ་སྐུ་ཁམས་བཟང་ཞེས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལྷན་རྒྱས་སྐུ་ཁམས་བཟང་ཞིང་བསམ་དོན་ལྷུན་གྱིས་གྲུབ་པའི་སྨོན་ལམ་ཞུ་གི་ཡིན། ང་རྣམ་རྒྱལ་ཤཱསྟྲི་ཚེ་རིང་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་དེ་སྔ་བོད་ནང་རྒྱལ་པོ་དང་བླ་མའི་ལོ་གསར་ཞེས་སྲུང་བརྩི་ཞུ་ཕྱོགས་དང་། དེང་སྐབས་བཙན་བྱོལ་ནང་ལ་ཇི་ལྟར་རྒྱུན་འཛིན་བྱས་ཡོད་པའི་སྐོར་ལ་གླེང་མོལ་ཞུ་རྒྱུ་ཡིན། དེ་དང་ལོ་གསར་དང་འབྲེལ་བའི་ཨ་ནི་འཁྲབ་སྟོན་ལ་སོགས་པ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཐོག་མར་དེ་ལ་ཡ་ཨ་ནི་རྒྱལ་པོ་དང་བླ་མའི་ལོ་གསར་སྲུང་བརྩི་ཞུ་ཕྱོགས་སྐོར་ལ་ཡ་གླེང་མོལ་ཞུ་ཡའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གི་འགན་འཛིན་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། རྒན་ཐུབ་བསྟན་ཡར་འཕེལ་ལགས་ཡ་ཐོག་མར་ལ་ཡ་ད་ཅིག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཡ་ངས་རྒན་ལགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་འོང་། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། དེ་ནས་རྒན་ཐུབ་བསྟན་ཡར་འཕེལ་ལགས་ད་ཅིག་ད་རེས་ཉེ་ཆར་ཉི་མ་ད་ཁ་སང་རྡ་རམ་ས་ལ་ལ་ཡ་འདུག་བྱས་གཞུང་འབྲེལ་གྱི་ལོ་གསར་མཛད་སྒོ་འདི་གས་གནང་བ་རེད། སྤྱིར་བཏང་ད་ལྟ་ང་ཚོ་བོད་པའི་ལོ་ད་ཅིག་ལོ་རྩིས་སྟངས་འདི་ཚོ་ནང་ལ་ཡ་ཅིག་རབ་གནས་ཟེར་ད་ད་ག་ནང་བཞིན་ད་ཧོར་ཟླ་ཟེར་དེ་འདྲའི་གི་བརྩི་སྲོལ་ཞིག་འདུག་སྤྱིར་བཏང་ཧོར་ཟླ་ཟེར་དེ་ཟླ་བའི་མིང་དེ་ཕལ་ཆེར་མིན་པ་འདྲ། ག་ཟེར་ན་ད་ཟླ་བ་དང་པོའི་མིང་ལ་ཡ་ནམ་རྒྱུན་ཡོངས་གྲགས་ལ་ཡ་ཆོ་འཕྲུལ་ཟླ་བ་ཞེས་གསུང་སྲོལ་ཡོད་རེད་བ། བྱས་ཙང་ནས་ཧོར་ཟླ་ཟེར་དེ་ག་འདྲས་བྱས་ནས་དར་བ་རེད། ཨ་ནི་མིང་དེ་ག་འདྲས་ཐོགས་པ་ཡིན་ན། ལགས་རེད། ད་ང་ཚོ་བོད་ལ་སྤྱི་ཡོངས་ཀྱི་ལོ་གསར་བཏང་སྟངས་ཀྱི་ཟེར་ནས་མི་འདུག་ཡང་ན་ལོ་འགོ་ཚིགས་སྟངས་དེ་ལ་ཡང་ཁག་བརྒྱད་ཡོད་རེད། ད་དེ་ནས་ད་ལྟ་རྒྱུན་འཛིན་བྱེད་ཡག་གི་ལོ་གསར་བཏང་སྲོལ་དེ་བོད་ཟླ་10པ་ནས་བོད་ཟླ་དང་པོའི་བར་དུ་རེད། ད་དེ་ནས་ང་ཚོ་ད་ལྟ་སྤྱི་ཡོངས་ད་ལྟ་རྣམ་རྒྱལ་ལགས་ཀྱིས་བཀའ་གནང་བ་ནང་བཞིན་བོད་ཟླ་དང་པོ་ལ་ཡང་ང་ཚོ་ཧོར་ཟླ་དང་པོ་ཟེར་ཡག་གི་མིང་ཐོགས་སྟངས་དང་ལོ་གསར་དེའི་སྤྱི་ཡོངས་ཀྱི་འབྱུང་ཁུངས་འདྲ་པོ་ཟེར་ནས་མི་འདུག་འགོ་ཚུགས་སྟངས་དེ། སྤྱི་ལོ་1216ལོ་ལ་ད་ལྟ་ཧོར་ཇིང་གིར་རྒྱལ་པོས་ང་ཚོ་བོད་ཀྱི་རྒྱལ་ཕྲན་ཨ་ནི་མི་ཉག་ཕྱོགས་ལ་ཡ་ད་ལྟ་དམག་དྲངས་ནས་ཨ་ནི་མཐའ་མ་1227ལོ་ལ་ཨ་ནི་ད་ལྟ་མི་ཉག་ཡོངས་རྫོགས་ད་དམག་ལས་ཕམ་བྱས་ཨ་ནི་ཇིང་གིར་རྒྱལ་པོས་དབང་བསྒྱུར་བྱས་པ་རེད། དབང་བསྒྱུར་བྱས་པའི་ད་དམག་གིས་ཁོ་རང་ཚོ་གཡུལ་ལས་རྒྱལ་བའི་རྟེན་འབྲེལ་གྱི་ཉིན་མོ་འདི་སྐབས་དེ་དུས་རྒྱ་ནག་གི་ད་ལྟ་ཧོང་ལི་ཟེར་གྱི་རྩིས་དེ་དང་ཨ་ནི་ད་ལྟ་ཆེན་པོ་ཧོར་གྱི་ཡུལ་གྱི་ཨ་ནི་བོད་ཟླ་དང་ག་ས་ད་ཟླ་བ་དང་པོ་དང་ང་ཚོའི་བོད་ཟླ་དང་པོ་གཉིས་ཨ་ནི་དུས་ཚོད་གཅིག་ལ་འཁེལ་བ་རེད། དུས་ཚོད་གཅིག་ལ་འཁེལ་བ་ཡིན་ཙང་དེ་ནས་བྱས་པ་གཅིག་གི་ང་ཚོ་བོད་ཟླ་དེ་ལ་ཡ་ཨ་ནི་ཧོར་ཟླ་ཟེར་གྱི་མིང་འདི་བཏགས་ནས་དེ་ནས་མར་ད་འབོད་སྟངས་ཀྱི་ད་དང་པོ་འདི་དེ་ནས་བྱུང་བ་རེད། དེ་ནས་བྱས་པ་གཅིག་ད་ང་ཚོ་དུས་ཕྱིས་སུ་ད་ཉེ་བའི་ལོ་གཅིག་གཉིས་ཀྱི་གོང་བར་དུ་ང་ཚོ་བོད་ཟླའི་ཚབ་ལ་ཡ་ཨ་ནི་ཧོར་ཟླ་ཟེར་བྲིས་པ་འདི་ང་ཚོ་ད་བོད་ཀྱི་ལོ་ཐོ་ཁག་ནང་ལོགས་ལ་གསལ་པོ་བྱས་འཁོད་ཡོད་རེད། དེ་འདྲ་ཡིན་དུས་ད་དེའི་རྒྱུ་མཚན་འདྲ་པོ་དེ་1253ལོ་ལ་ང་ཚོ་ད་དཔལ་ས་སྐྱ་པའི་ཡིན་ན་མ་ད་དཔོན་རབས་21ཙམ་དེ་འདྲ་ཅིག་གིས་ད་བོད་ཆོལ་ཁ་གསུམ་ལ་ཡང་ཨ་ནི་མངའ་དབང་བསྒྱུར་རེད། དེ་འདྲ་ཡིན་དུས་ད་ས་སྐྱ་པས་བོད་ཆོལ་ཁ་གསུམ་ལ་མངའ་དབང་བསྒྱུར་བའི་སྐབས་ལ་ཨ་ནི་བོད་ཁྱོན་ཡོངས་ལ་ཡང་ད་ལྟ་ང་ཚོ་ད་ཧོར་གྱི་ཟླ་བ་རྩི་སྟངས་དང་ཨ་ནི་ལོ་འགོ་རྩི་སྟངས་དེ་བོད་ཟླ་དང་པོའི་ཚེས་པ་1ནས་ཨ་ནི་ལོ་གསར་བཏང་དགོས་ཡ་དེ་ཡོངས་ཁྱབ་ཀྱི་ད་ཁྱབ་བསྒྲགས་དང་བརྩི་སྲུང་གནང་དགོས་ཡ་དེ་ནས་བྱས་པ་ཅིག་གིས་ད་ད་ལྟ་བར་དུ་ང་ཚོ་བོད་ཟླ་དང་པོའི་ཚེས་པ་1ལ་ཡང་ཨ་ནི་ལོ་འགོ་ཟིན་ནས་ལོ་གསར་བཏང་སྟངས་དེ་དེ་ནས་བྱུང་བ་རེད། ད་དེ་ནས་བརྩིས་པ་ཡིན་ན་ཕལ་ཆེར་ད་ལྟ་བར་དུ་ལོ་792ཙམ་ཅིག་ཕྱིན་པ་རེད། དེ་ཡིན་དུས་ལོ་ག་ཚོད་ད་དུས་ཡུན་ཆ་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་རིང་པོ་རེད་ཅིག་རེད་ལགས། ལགས་སོ། དེ་ནས་རྒན་ཐུབ་བསྟན་ཡར་འཕེལ་ལགས། ད་ད་ལྟ་དཔེར་ན་ད་ད་རིང་ང་གཉིས་བཀའ་མོལ་ཞུ་ཡའི་བརྗོད་གཞི་གཙོ་བོ་རུ་འདི་ད་རྒྱལ་པོ་ལོ་གསར་དང་བླ་མའི་ལོ་གསར་བྱས་ད་སྲུང་བརྩི་ཞུ་ཚུལ་གཉིས་དེ་རེད། ད་ལྟ་གཅིག་གི་ད་གཞུང་འབྲེལ་རང་གི་ངོ་བོའི་ཐོག་ནས་ད་ལྟ་ད་གཅིག་གི་བོད་ཟླ་དང་པོའི་ཚེས་1ཉིན་ལ་ཡ་བླ་མའི་ལོ་གསར་དང་ཚེས་2ལ་རྒྱལ་པོའི་ལོ་གསར་བྱས་སྲུང་བརྩི་ཞུ་ཡས་དེ་སྐབས་དེ་དུས་ནས་དར་བཞག་པ་ཅིག་རེད་པས། ཡང་འདི་ད་ལྟ་གཞུང་འབྲེལ་གྱི་ད་ལྟ་ད་དཔེར་ན་གཅིག་གི་ལོ་གསར་སྲུང་བརྩི་ཞུ་ཡས་དེ་ག་དུས་སུ་ནས་ད་འགོ་འཛུགས་གནང་ཡོད་རེད། ལགས་རེད། ད་ལྟ་ང་ཚོ་རྣམ་རྒྱལ་ལགས་ཀྱིས་གནང་བ་ནང་བཞིན་ད་ལྟའི་ང་ཚོ་སྲུང་བརྩི་བྱེད་བཞིན་པའི་བོད་ཟླ་དང་པོའི་ཨ་ནི་ཚེས་པ་1ལ་ཡ་བླ་མ་ལོ་གསར། ཨ་ནི་གཉིས་ལ་ཡ་རྒྱལ་པོ་ལོ་གསར། ཚེས་པ་3ལ་ཡ་ད་ཆོས་སྐྱོང་ལོ་གསར་དང་ཡང་ན་བསྟན་སྲུང་ལོ་གསར་དང་ཨ་ནི་ཚེས་3གཟབ་གསོལ་ལ་སོགས་པ་དེ་ད་ཚེས་པ་རེ་ལ་ཡ་ཨ་ནི་ཐ་སྙད་མ་འདྲ་ཟེར་ན་མི་འདུག་མིང་མ་འདྲ་བཏགས་ནས་སྲུང་བརྩི་བྱེད་སྟངས་དེ་དཔལ་ས་སྐྱ་པས་ད་དབང་བསྒྱུར་བྱེད་པའི་ལོ་གསར་སྲུང་བརྩི་བྱེད་པའི་སྐབས་ལ་ཕལ་ཆེར་དེ་འདྲ་ཡོད་པའི་བཟོ་ཅིག་མི་འདུག་སྤྱི་ཡོངས་ཀྱི་ད་ལོ་གསར་དེ་བོད་ཟླ་དང་པོ་ལ་ཡ་བཏང་ཡག་གི་ད་ཁོ་ཚོ་གཏན་འབེབས་འདྲ་པོ་ཅིག་གནང་གི་མ་གཏོགས། ད་ས་སྐྱའི་རྗེས་ལ་ཡ་ཨ་ནི་ཕག་གྲུ་རིན་སྤུངས་གཙང་པ་དགའ་ལྡན་ཕོ་བྲང་བྱས། ད་མཐའ་མ་དེ་ང་ཚོ་སྤྱི་ལོ་1642ལོ་ལ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་གིས་བོད་ཆོལ་ཁ་གསུམ་ལ་མངའ་དབང་བསྒྱུར་བའི་སྐབས་ལ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ད་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་རེད། དེ་འདྲའི་རྗེས་ནས་ཨ་ནི་ ང་ཚོ་བོད་ཀྱི་ལོ་གསར་ལ་ཆ་བཞག་པ་ཡིན་ནའི་ཨ་ནི་བཏང་སྲོལ་དེ་ཡ་ཚེས་པ་1་ལ་བླ་མ་ལོ་གསར། གཉིས་ལ་ཡ་རྒྱལ་པོ་ལོ་གསར། ཨ་ནི་ཚེས་པ་3་ལ་ཡ་ཆོས་སྐྱོང་ལོ་གསར་ཟེར་ཡ་གི་ད་དེ་ཚོ་ཐ་སྙད་བཏགས་ཡ་དང་ལྷག་པར་དུ་ཨ་ནི་ཚེས་པ་1་ལ་ཡ་ད་ལྟ་ཚེས་གཏོར་གྱི་བཏང་གནང་ཡ་སོགས་པ་དེ་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་དང་འབྲེལ་བའི་མཛད་རིམ་ཧ་ཅང་གི་གྲ་རྒྱས་པོ་ཨ་ནི་གོ་རིམ་དང་ལྡན་པ་ཨ་ནི་གནའ་རབས་དཔེར་ན་བཙན་པོའི་སྐབས་ཀྱི་ཨ་ནི་ད་སྲོལ་རྒྱུན་དེ་ཚོ་ཡ་ཉམས་གསོ་གནང་ནས་བྱུང་སྟངས་འདི་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོས་ད་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བྱས་པ་ཅིག་གི་མར་དབུ་ཚུགས་པའི་སྲོལ་ཅིག་ཡོད་རེད་ལགས། ལགས་སོ། དེ་ནས་རྒན་ཐུབ་བསྟན་ཕུན་ལགས། ད་དཔེར་ན་ད་ལྟ་ཚེས་པ་1་ལ་བླ་མའི་ལོ་གསར་ཞེས་ནས་གསུངས། ཨ་ནི་ཚེས་པ་2་ལ་ཡ་རྒྱལ་པོའི་ལོ་གསར། ཚེས་པ་3་ལ་ཆོས་སྐྱོང་ལོ་གསར་ལ་སོགས་པ་དེ་འདྲའི་ཐ་སྙད་བཏགས་ནས་ད་གང་ལྟར་སྲུང་བརྩི་གནང་ཕྱོགས་དེ་ཕལ་ཆེར་བོད་ལ་ཡིན་ན་གནའ་སྔ་དེང་སྔ་མ་འདྲ་མ་འདྲ་ཡོད་ས་རེད། ད་ཚེས་པ་1་ལ་ཡ་བླ་མའི་ལོ་གསར་ཟེར་ཡས་འདི་ཁོ་ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བླ་མའི་ལོ་གསར་ཞེས་ཐོབ་པ་རེད་པས། ཡང་མིན་ན་ཡང་ཁོ་གཅིག་གི་དེ་ག་རེ་ཟེར་དགོས་རེད། ད་བོད་ཀྱི་ད་ལུགས་གཉིས་ཆོས་སྲིད་ཀྱི་དབང་སྒྱུར་བྱེད་པའི་ད་ཆོས་ལུགས་ཆོས་སྲིད་ཟུང་འབྲེལ་གྱི་ངོ་བོ་ལྟ་བུ་ཡིན་དུས་ཙང་ནས་དེ་འདྲའི་བྱས་ནས་ཆོས་ཀྱི་ད་ཅིག་གནས་སྟངས་དེ་སྔོན་ལ་འགྲོ་ཡས་ད་སྲིད་ཀྱི་གནས་སྟངས་དེ་རྗེས་ལ་འགྲོ་ཡས་དེ་འདྲའི་གི་གནས་སྟངས་ཅིག་བྱུང་བ་རེད་པས། འདི་ག་འདྲས་རེད། ལགས་རེད། ད་བླ་མའི་ལོ་གསར་གསུང་སྟངས་དེ་ལ་ཡང་དུས་རྒྱུན་འགྲེལ་བཤད་སྐྱོན་སྟངས་ར་བ་དེ་གཉིས་ཡོང་གི་འདུག་སྤྱི་ཡོངས་ང་ཚོ་ཚེས་པ་1་ལ་ཡང་ད་ལྟ་བླ་མའི་ལོ་གསར་ཟེར་ཡ་དེ་ཚེས་པ་1་ལ་ཡང་མཛད་སྒོ་རིམ་པ་ཁ་ཤས་ཡོད་པའི་ནང་ནས་ཚེས་གཏོར་དེ་མཛད་སྒོ་རིམ་པ་གཅིག་རེད། ཨ་ནི་ཚེས་གཏོར་གྱི་སྔོན་ལ་ཡང་ཨ་ནི་མཛད་སྒོ་ཁ་ཤས་ཡོད་རེད། ད་སྔོན་འགྲོའི་མཛད་སྒོ་སོགས་ད་ཚེས་གཏོར་གྲུབ་པའི་རྗེས་ལ་ཨ་ནི་མཛད་སྒོ་ཡང་བླ་མའི་ལོ་གསར་ཟེར་ཡ་དེ་ཚོམས་ཆེན་ཤག་སྲིད་ཞི་ཕུན་ཚོགས་ལ་ཡང་མཛད་སྒོ་ལོགས་ཤིག་ཚུགས་གནང་གི་ཡོད་རེད། དེའི་མིང་ལ་ཡང་བླ་མའི་ལོ་གསར་ཞུ་གི་ཡོད་རེད། ད་བླ་མའི་ལོ་གསར་ཞུ་ཡ་གི་ཐ་སྙད་ཐོགས་སྟངས་འདི་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ང་ཚོ་གདན་ས་སེ་འབྲས་དགེ་གསུམ་གྱི་ནང་ལོགས་ནས་ད་རྒྱལ་སྤྲུལ་ཨ་ནི་ཧོ་ཐོག་ཐུ་ཁག་རེད། དེ་ནང་བཞིན་གྱི་གདན་ས་སེ་འབྲས་དགེ་གསུམ་གྱི་མཁན་པོ་དང་སློབ་དཔོན་དང་ཨ་ནི་ལས་སྣེ་རེད། དེ་མ་ཡིན་པའི་ཨ་ནི་བླ་མ་དང་སྤྲུལ་སྐུ་ཁག་ལ་སོགས་པ་ཁོང་རང་ཚོ་ཨ་ནི་གདན་འདྲེན་ཞུས་ནས་ཨ་ནི་བླ་མ་དང་ད་སྤྲུལ་སྐུ་ལ་སོགས་པ་ཁོང་རང་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་དམིགས་བསལ་གྱི་ལོ་གསར་ཚེས་པ་1་ཉིན་མོ་དེ་ཨ་ནི་མཇལ་ཁ་ཞུ་ཡ་དང་འཚམས་འདྲི་ཞུ་ཡ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བླ་མའི་ལོ་གསར་གསུང་ཡ་གི་ཐ་སྙད་དེ་དེ་ནས་ཐོགས་པ་རེད་གསུང་སྟངས་གཅིག་རེད། ཡང་གཞན་དག་གཅིག་དེ་ང་ཚོ་ཚོམས་ཆེན་སྲིད་ཞི་ཕུན་ཚོགས་ནང་ལོགས་ལ་ཚེས་པ་1་གི་ཉིན་མོ་འདི་ད་ཚེས་གཏོར་གྲོལ་བའི་རྗེས་ལ་ཡང་ཨ་ནི་གདན་ས་སེ་འབྲས་དགེ་གསུམ་གྱི་ད་ང་ཚོ་རྒྱལ་སྤྲུལ་རྣམ་པ་རེད། དེ་ནང་བཞིན་གྱི་ཨ་ནི་མཁན་པོ་བླ་སྤྲུལ་ལ་སོགས་པ་ཁོ་རང་ཚོ་གདན་འདྲེན་ཞུས་ནས་ཨ་ནི་གཙོ་བོ་བསྙེན་བཀུར་ཞུ་ཡ་དང་ཨ་ནི་ང་ཚོ་འཚམས་འདྲི་ཞུ་ཡ་རེད། དཀར་སྤྲོ་སྐྱིད་སྐྱོ་ལ་སོགས་པ་དེ་འདྲས་ཀྱི་མཛད་སྒོ་གནང་གི་ཡོད་པ་ཡིན་ཙང་དེའི་ཆ་ནས་ཡང་ཕར་བླ་མའི་ལོ་གསར་ཐ་སྙད་བཏགས་སྟངས་དེ་དེ་འདྲས་རེད་ཟེར་གང་ལྟར་གསུང་སྲོལ་འདྲ་པོ་གཉིས་ཡོད་རེད། གཙོ་བོ་དེ་གཉིས་ཆ་ནས་རེད་ལགས། ལགས་སོ། བྱས་ཙང་ད་དཔེར་ན་ད་བླ་མའི་ལོ་གསར་འདིའི་ཉི་མ་དང་པོ་དེ་དང་འདི་གཉིས་ད་དཔེར་ན་གོང་དུ་རྒན་ཐུབ་བསྟན་ལགས་འགྲེལ་བཤད་སྐྱོན་པ་ནང་བཞིན་ད་དཔེར་ན་གདན་ས་སེ་འབྲས་དགའ་གསུམ་ལ་སོགས་པ་དེ་ཚོའི་གི་བླ་སྤྲུལ་དང་དེ་ཚོའི་གི་བྱེད་སྒོ་དང་དེ་འདྲས་མང་པོ་ཅིག་ཡོད་པའི་སྐོར་གསུངས་སོང་། སྐབས་དེ་དུས་གཞུང་གི་ལས་སྣེ་ཚོས་ཀྱི་འདི་མཛད་སྒོ་འདི་ནང་ལ་མཉམ་ཞུགས་གནང་ཡས་ཀྱི་ལམ་སྲོལ་ཡོད་པ་ཡིན་ན་ཡང་གཞུང་གི་ལས་སྣེ་ཚོ་ཡང་ཁོ་གཅིག་གི་ད་ག་རེ་ཟེར་དགོས་རེད། མཛད་སྒོ་གཞན་ལ་ཡང་མཉམ་ཞུགས་གནང་གི་ཡོད་ན་འདི་ག་འདྲས་གནང་གི་ཡོད་རེད། ལགས་རེད། ད་ལྟ་ཚེས་པ་1་གི་ཚེས་གཏོར་ལ་བོད་གཞུང་གི་གཞུང་ཞབས་རྣམ་པ་ཚོ་མཉམ་ཞུགས་གནང་གི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ང་ཚོ་ཚེས་གཏོར་གྲུབ་པའི་རྗེས་ལ་ད་ལྟ་བླ་མའི་ལོ་གསར་ཟེར་གྱི་མཛད་སྒོ་ཚོགས་པའི་སྐབས་ལ་ཨ་ནི་ད་ལྟ་ང་ཚོ་རྩེ་དང་ཤོད་བྱས་བོད་གཞུང་གི་ད་རྩེ་ཤོད་ཀྱི་སྡེ་ཚན་ལས་བྱེད་གཉིས་ཡོད་རེད། ད་རྩེའི་ནང་ལོགས་ལ་ཆ་བཞག་པ་ཡིན་ན་མང་ཆེ་དེ་ད་ང་ཚོ་གཞུང་ཞབས་དེ་ལ་སྐྱ་བོ་དང་སེར་མོ་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་གཞུང་ཞབས་རྣམ་པ་ཚོའི་ད་གཙོ་བོ་དེ་སེར་མོ་ཚོ་ཆ་ཚང་ཅིག་དེ་ལ་ཡང་མཉམ་ཞུགས་གནང་གི་ཡོད་རེད། དེ་མ་ཡིན་པའི་དཔེར་ན་ད་སྲིད་སྐྱོང་དང་བཀའ་བློན་རྣམ་པ་ལ་སོགས་པ་གང་ལྟར་གཞུང་ཞབས་རྣམ་པ་ཚོ་མཉམ་དུ་ཨ་ནི་མཉམ་ཞུགས་ཡོད་པ་ཅིག་རེད་ལགས། སོ། དེ་ནས་རྒན་ཐུབ་བསྟན་ལགས་ད་དཔེར་ན་གོང་དུ་ད་གསུངས་ནས་ད་དཔེར་ན་ཚེས་པ་1་གི་ཞོགས་ཀས་དེ་ལ་ཡ་དཔལ་ལྡན་ག་རེ་ཟེར་དགོས་རེད། དཔལ་ལྡན་ལྷ་མོ་ལ་གསོལ་ཁ་ཕུལ་ཡས་ཀྱི་ད་ལྟ་ཚེས་གཏོར་གྱི་མཛད་སྒོ་གནང་སྲོལ་ཅིག་འདུག་བ། འདི་ཚེས་གཏོར་ཟེར་ཡས་ཀྱི་མཚན་དེ་ག་རེ་ཟེར་དགོས་རེད། དུས་ཚོད་ཀྱི་གནས་སྟངས་ཀྱི་ཆ་ནས་ཐོགས་པ་ཅིག་རེད་པས། ཡང་མིན་ན་ག་རེ་ཟེར་དགོས་རེད། ཡང་དེ་ཁོ་ལ་ཡ་ཚེས་གཏོར་ཟེར་ཡས་དེ་ཅིག་དམིགས་བསལ་གྱི་ག་ཅིག་སྐོར་གནད་འགག་དང་དེ་ག་རེ་གཟིགས་ཡོད་རེད། ལགས་རེད། ད་ལྟ་ཚེས་གཏོར་ཟེར་དེ་སྤྱི་ཡོངས་ཀྱི་ང་ཚོ་ཚེས་ཟེར་དེ་ད་གནམ་ལོའི་རང་ཞལ་གསར་དུ་བཞད་པའི་བོད་ཟླ་དང་པོའི་ཚེས་པ་1་གི་ཚེས་དེ་རེད། དེ་ད་ལོ་གསར་པའི་ཚེས་པ་1། ཨ་ནི་གཏོར་ཟེར་དེ་ད་དུས་ཀྱི་གཏོར་མ་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་ང་ཚོ་ལོ་གཅིག་གི་ཟླ་བ་12་ཀྱི་ཟླ་བ་རེ་རེ་གི་ཨ་ནི་ཚེས་པ་1་གི་ད་ཟླ་ངོ་བྱུང་ངོ་ཅོག་གི་ཚེས་པ་1་ལ་ཡ་ཨ་ནི་ང་ཚོ་དུས་ཀྱི་གཏོར་མ་ཟེར་བྱས་ད་ལྷ་མོའི་ཟབ་གསོལ་དང་གསོལ་ཚོགས་ལ་སོགས་པ་ཕུལ་གྱི་ཡོད་རེད། དེའི་ཆ་ནས་ང་ཚོ་ཚེས་གཏོར་ཟེར་དེ་མིང་ཐོགས་པ་རེད། ཡིན་པ་ཡིན་ནའི་ང་ཚོ་ཟླ་བ་བྱུང་ངོ་ཅོག་གི་ཨ་ནི་ཚེས་པ་1་ལ་ཡང་མ་གཅིག་དཔལ་ལྡན་ལྷ་མོ་ལ་ཟབ་གསོལ་དང་གསོལ་ཚོགས་ལ་སོགས་པ་ཕུལ་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོ་བོད་ཟླ་དང་པོའི་ཚེས་པ་1་དེ་ཡང་གཞན་དག་དང་མ་འདྲ་གི་དམིགས་བསལ་གྱི་གཞུང་འབྲེལ་རང་གི་ངོ་བོའི་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་ཡང་ཨ་ནི་ད་ང་ཚོ་ལོ་གསར་གྱི་ཚེས་པ་1་འཁེལ་བ་ཡིན་ཙང་དེའི་ཆ་ནས་ད་ག་ཚོད་རེད། སྲུང་བརྩི་ཧ་ཅང་གི་ཨ་ནི་གཟབ་རྒྱས་ཞུ་གི་ཡོད་པ་ཡིན་ཙང་དེའི་ཆ་ནས་ང་ཚོ་ཚེས་གཏོར་ཟེར་གྱི་མིང་ཐོགས་སྟངས་དེ་དེ་འདྲ་ཅིག་རེད་ལགས། བྱས་ཙང་ད་དཔེར་ན་ཅིག་ཚེས་གཏོར་གྱི་དེ་ལ་ཡ་གཙོ་བོ་ད་དཔེར་ན་ཅིག་དཔལ་ལྡན་ལྷ་མོ་ལ་ཡ་ད་གསོལ་ཁའི་གི་ད་ཅིག་གཏོར་འབུལ་ལ་སོགས་པ་དེ་འདྲ་ཕུལ་ཡས་ལ་སོགས་པ་དེ་འདྲའི་གནང་སྲོལ་ཡོད་རེད། འདི་དཔེར་ན་ད་ཚེས་པ་1་དེ་ཡང་དཔལ་ལྡན་ལྷ་མོའི་གི་དམིགས་བསལ་གྱི་དུས་སྟོན་ཅིག་འཁེལ་ནས་དེ་དཔལ་ལྡན་ལྷ་མོ་ལ་ཡ་ གཏོར་གསོལ་ཕུལ་ཡས་དེ་གནང་གི་ཡོད་རེད་པས། ཡང་མིན་ན་ཡང་དཔེར་ན་ཅིག་དཔལ་ལྡན་ད་ལྟ་དཔེ་དང་ཅིག་དཔེར་ན་ང་ཚོ་བོད་པའི་བོད་གཞུང་གི་ཅིག་སྲུང་མ་ལ་ཆ་མཚོན་པ་ཡིན་ན་སྲུང་མ་དམར་ནག་གཉིས་ལ་སོགས་པ་དེ་འདྲ་ཡོད་དུས་ཙང་ནས་དེ་ཉིན་མོ་དེ་དཔལ་ལྡན་ལྷ་མོར་དམིགས་བསལ་གྱི་ད་གསོལ་ཁ་ཕུལ་ཡས་དང་གཏོར་འབུལ་ཕུལ་ཡས་ལ་སོགས་པ་དེ་གས་དེ་གནང་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དང་དེ་གི་མཚོན་དོན་རེ་ཅིག་ག་རེ་ཡིན་ན། ལགས་རེད། ད་སྤྱི་ཡོངས་ང་ཚོ་ད་ཚེས་གཏོར་ཞུ་བ་དེ་ད་ཅི་ཞུས་པ་ནང་བཞིན་རེད། ཚེས་ཟེར་དེ་དུས་ཚོད་བྱས། གཏོར་ཟེར་དེ་སྤྱི་ཡོངས་ཀྱི་ད་ང་ཚོ་གཟབ་གསོལ་གྱི་ཨ་ནི་གཏང་རག་གི་ད་གཏོར་ཆོག་ལ་སོགས་པ་ཕུལ་གྱི་ཡོད་རེད། དེ་ཡིན་དུས་ད་དེ་སྤྱི་ཡོངས་ང་ཚོ་དཔལ་ལྡན་ལྷ་མོ་ལ་ཡང་ཐུན་མོང་མ་ཡིན་པ་འདྲ་པོ་གཅིག་ཆགས་བསྡད་ཡོད་རེད། ང་ཚོ་ལོ་གསར་ཆ་བཞག་པ་ཡིན་ན་ཚེས་པ་1་ལ་ཡང་ཨ་ནི་མ་གཅིག་དཔལ་ལྡན་ལྷ་མོ་ལ་ཡང་གཟབ་གསོལ་ཕུལ་ཡ་གཅིག་དང་། ཚེས་པ་3་ལ་ཡང་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཕུལ་ནས་གང་ལྟར་སྲུང་མ་དམར་ནག་གཉིས་ཀ་ལོ་ལ་ལོ་གསར་ཚེས་པ་1་དང་3་ལ་ཨ་ནི་གཟབ་གསོལ་གྱི་དེ་ང་ཚོ་འདི་ཕུལ་གྱི་ཡོད་རེད། དེ་འདྲ་ཡིན་དུས་འདི་ཕུལ་ཡས་ད་གཙོ་བོ་དགོས་པ་རྒྱུ་མཚན་འདྲ་པོ་ཟེར་ནས་མི་འདུག་ཡང་ན་ང་ཚོ་ཚེས་པ་1་ལ་ངེས་པར་དུ་ཕུལ་དགོས་ཡ་འདི། ཐོག་མར་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་1509་ལོ་ལ་ད་ལྟ་ལྷོ་ཁ་ལ་ཡ་ད་ལྟ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་གསར་དུ་བཞེངས་གནང་བ་རེད། ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་གསར་དུ་བཞེངས་པ་དང་མཉམ་དུ་ཨ་ནི་ད་ལྟ་ང་ཚོ་ལྷ་མོའི་བླ་མཚོ་ཟེར་གྱི་ལྷ་མོའི་བླ་མཚོ་དེ་ཐོག་མར་དེ་དུས་གནས་སྒོ་ཕྱེ་བ་རེད། དེའི་སྔོན་ལ་ཡང་ཡོད་མ་རེད། དེ་ནས་ཕྱེ་བ་གནས་སྒོ་ཕྱེ་ནས་ཨ་ནི་ང་ཚོ་གནས་མཇལ་ལ་འགྲོ་ཡ་དང་ཚོམས་ཆེན་ཞུ་ཡ་ལ་སོགས་པ་དེ་ནས་བྱུང་བ་རེད། དེ་འདྲ་ཡིན་དུས་ད་གནས་སྒོ་ཕྱེ་བ་དང་ལྷག་པར་དུ་ཨ་ནི་ད་ལྟ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་གསར་དུ་བཞེངས་གྲུབ་པའི་རྗེས་ལ་ཡང་ཨ་ནི་བོད་ཟླ་དང་པོའི་ཚེས་པ་1། ད་དེ་དཔེར་ན་1512་ལོ་ལ་འཁེལ་གྱི་ཡོད་རེད། 1512་ལོའི་བོད་ཟླ་དང་པོའི་ཚེས་པ་1་ལ་ཡང་ཨ་ནི་རྒྱལ་མཆོག་དགེ་འདུན་རྒྱ་མཚོས་མ་གཅིག་དཔལ་ལྡན་ལྷ་མོ་ལ་ཡང་ཨ་ནི་ཚེས་པ་1་གི་ཚེས་གཏོར་གྱི་ད་ལྟ་གཏང་རག་དང་གཟབ་གསོལ་དེ་ཕུལ་བ་ནས་བྱས་པ་ཅིག་གིས་ཨ་ནི་ད་ལྟ་ང་ཚོ་ལྷ་མོ་ལ་ཡང་ད་ང་ཚོ་དུས་ཀྱི་གཏོར་མ་ཟེར་དེ་གཏང་རག་དུས་སུ་མ་གཏོགས་མཐོལ་ལོ་བཤགས་ཟེར་ཏེ་ང་ཚོ་བསྐང་གསོལ་ནང་ལ་ཡོད་པ་ནང་བཞིན་ཁོ་དུས་ལ་ཡང་ཆད་མེད་ཟླ་བ་དང་པོའི་ཚེས་པ་1་ལ་ངེས་པར་དུ་ཨ་ནི་ང་ཚོ་དུས་ལས་མ་ཡོལ་བའམ་དུས་ལས་མ་ཆད་པ་འོ་དེ་འདྲའི་ཐོག་ནས་ད་གཟབ་གསོལ་དང་དེ་གསོལ་ཚོགས་ཕུལ་ཡ་ལ་སོགས་པ་དེ་ནས་བྱས་པ་ཅིག་གི་རྒྱུན་བྱུང་ནས་ད་ལྟ་བར་དུ་ང་ཚོ་ལོ་གསར་གྱི་ཚེས་པ་1་ལ་ཡང་ལྷ་མོའི་གཟབ་གསོལ་ཕུལ་ཡ་དེ་བྱུང་བ་རེད། ཡིན་པ་ཡིན་ནའི་ད་རྒྱལ་བ་དགེ་འདུན་རྒྱ་མཚོའི་སྐབས་ལ་ཨ་ནི་ད་ལྟ་བོད་གཞུང་གི་ཚེས་པ་1་གི་ཚེས་གཏོར་ལ་ཡང་ཨ་ནི་སྲུང་བརྩི་གནང་སྲོལ་དེ་བྱུང་ཡོད་མ་རེད། ད་དེ་རྗེས་ལ་ཡང་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་བྱས་པ་ཅིག་གི་ཨ་ནི་གཞུང་འབྲེལ་གྱི་མཛད་སྒོའི་ངོ་བོ་ཐོག་ལ་ཡང་ཆགས་ཡ་དེ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་རེད། གང་ཡིན་ཟེར་ན། རྒྱལ་མཆོག་སྐུ་ཕྲེང་གཉིས་པའི་སྐབས་ནས་བྱས་པ་ཅིག་གི་ཚེས་གཏོར་དེ་ལོ་གསར་གྱི་མཛད་སྒོ་ལ་ཡང་གལ་སྲིད་སྐབས་དེ་དུས་ནས་སྲུང་བརྩི་གནང་སྲོལ་ཡོད་པ་ཡིན་ན། རྗེ་བདག་ཉིད་ཆེན་མོའི་ད་རྣམ་ཐར་ཟེར་ན་མི་འདུག་རྗེ་བདག་ཉིད་ཆེན་མོའི་དཔེར་ན། དེ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས་པ་ལ་སོགས་པ་དེ་ཚོའི་སྐབས་ལ་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་མཆོག་སྐུ་ཕྲེང་དང་པོའི་སྐབས་ལ་འཁེལ་བ་རེད། དེ་ནས་མར་བྱས་པ་ཅིག་གི་ད་སྐུ་ཕྲེང་གཉིས་པའི་སྐབས་ལ་ཐོག་མར་མ་གཅིག་དཔལ་ལྡན་ལྷ་མོ་དང་ཐུན་མོང་མ་ཡིན་པའི་ད་འབྲེལ་བ་དང་ནང་བཞིན་བྱུང་ནས་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ་ད་བོད་གཞུང་ཟེར་ན་མི་འདུག་ད་གང་ལྟར་བོད་གཞུང་དགའ་ལྡན་ཕོ་བྲང་གི་ད་ཆབ་སྲིད་དེ་ཐུགས་འགན་བཞེས་པ་ཡིན་ཙང་དེ་ནས་བྱས་པ་ཅིག་གི་མ་གཅིག་དཔལ་ལྡན་ལྷ་མོ་ལ་ཡང་ང་ཚོ་ཚེས་པ་1་ལ་ཚེས་གཏོར་གྱི་གཟབ་གསོལ་ཕུལ་ཡས་དེ་ཨ་ནི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ད་སྲུང་བརྩི་བྱས་ཏེ་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་ཕལ་ཆེར་དབུ་ཚུགས་པའི་སྲོལ་ཅིག་ཡོད་རེད་ལགས། བྱས་ཙང་དཔེར་ན་ཅིག་དེང་སང་ཡིན་ན་དྷ་རམ་ས་ལ་ལ་ཡ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ད་དཔེར་ན་ཚེས་གཏོར་གྱི་མཛད་སྒོ་འདི་ཐོ་རེངས་ད་ཐོ་རེངས་ཟེར་ན་སྔ་དྲོ་ཉི་མ་འདུག་སེ་རིའི་རྩེ་ལ་ཤར་བ་དང་དེ་ད་ག་རེ་ཟེར་དགོས་རེད། དེ་ད་ལྟ་ཚེས་གཏོར་དེ་དབུ་འཛུགས་གནང་ཡས་ཀྱི་ལམ་སྲོལ་ཞིག་འདུག་བ། དེ་ཁོ་ཅིག་ཉི་མ་ལ་ནི་འདུག་བྱས་ནས་ཤར་བ་དང་འདི་གནང་དགོས་ཡས་འདི་ལ་ཡ་ཁོ་ཡང་ཅིག་དུས་ཚོད་ཆ་ནས་གནད་འགག་ཅིག་ཡོད་རེད་པས། ཡང་འདི་དཔལ་ལྡན་ལྷ་མོའི་གི་ད་ཅིག་སྐོར་ག་རེ་ཟེར་དགོས་རེད། ལོ་རྒྱུས་དང་འབྲེལ་བ་ཡོད་པའི་ཆ་ནས་དུས་ཚོད་འདི་དེ་ཡིན་མིན་འདི་ཟིན་དགོས་ཡས་ཀྱི་གནད་འགག་རུ་གཙོ་བོ་ག་རེ་རེད་ཟེར་ནས་ཅིག་རི་ནས་ཉི་མ་འདུག་བྱས་ཤར་བ་དང་གནང་དགོས་ཡས་དེ་ག་འདྲ་ཆགས་པ་རེད་ལགས། ད་དེ་ཡང་ད་དམིགས་བསལ་གསལ་པོ་ཞིག་ཞུ་ཡ་མི་འདུག་ཡིན་ནའི་ད་ཚེས་པ་1་ལ་ད་ལྟ་ང་ཚོ་ཕྱག་མཆོད་ཕུལ་དགོས་ཡ་དེ་ཁོ་དུས་ཚོད་ཀྱི་ཆ་ནས་གཏན་འབེབས་ཟེར་ནས་མི་འདུག་སྲུང་བརྩི་གནང་སྲོལ་ཡོད་པ་གཅིག་རེད། ཡིན་པ་ཡིན་ནའི་ད་ཞོགས་པའི་སྔ་པོ་ནས་ཕུལ་ཡ་དེ་ད་དུས་ཚོད་སྔ་ཕྱི་འདྲ་མ་འདྲ་ཡོད་ཀྱི་བསམ་གྱི་འདུག་ད་ང་ཚོ་ཡིན་པ་ཡིན་ནའི་དུས་རྒྱུན་གྱི་ཟླ་བ་གཞན་དག་གི་ཚེས་པ་1་ལ་ཡ་ཨ་ནི་ཚེས་གཏོར་གྱི་ད་གསོལ་ཚོགས་ཕུལ་ཡ་དེ་དང་ཚེས་པ་1་གི་ང་ཚོ་ལོ་གསར་གྱི་ཨ་ནི་ཚེས་གཏོར་ཕུལ་ཡ་དུས་ཚོད་ལས་དེ་ཁྱད་པར་ཡོད་རེད། ད་དེ་མཛད་རིམ་ཆ་ནས་ཡིན་གྱི་རེད། སྤྱི་ཡོངས་ང་ཚོ་ད་ལྟ་བོད་ཟླ་དང་པོའི་ཚེས་པ་1་ཉིན་མོ་འདི་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་གཟབ་གསོལ་ཕུལ་བའི་སྐབས་ལ་ཨ་ནི་བོད་ལ་ཆ་བཞག་པ་ཡིན་ནའི་ཕོ་བྲང་པོ་ཏཱ་ལའི་དབུ་རྩེ་ལ་ཡ་མཛད་སྒོ་ཚུགས་དུས་ཨ་ནི་ཤར་ཕྱོགས་ནས་ད་ལྟ་ཉི་མའི་འོད་ཟེར་འཕྲོས་པ་དང་ཨ་ནི་མཛད་སྒོ་དངོས་གཞི་དབུ་འཛུགས་གནང་བ་དེ་དུས་འཁེལ་བ་ཅིག་ཡོད་རེད། ད་དུང་ཡང་ང་ཚོ་སྤྱི་ཡོངས་ཀྱི་རྟགས་དང་རྟེན་འབྲེལ་ལ་བལྟས་ནས་ཡང་དུས་ཚོད་དེ་དང་བསྟུན་ནས་སྲུང་བརྩི་གནང་གི་ཡོད་པ་ཡིན་གྱི་རེད། དེ་མ་ཡིན་པའི་ཡང་ང་ཚོ་ཚེས་གཏོར་གྲུབ་ནས་དེའི་རྗེས་ལ་ཡང་ཨ་ནི་དྲུང་གཞིས་ཚུགས་ཡ་དང་ཨ་ནི་བླ་མའི་ལོ་གསར་ལ་སོགས་པ་དེ་ནས་མར་མཛད་སྒོ་རིམ་པ་མང་པོ་ཡོད་པ་ཡིན་ཙང་ཡང་དེ་འདྲས་ཀྱི་དུས་ཚོད་ཆ་ནས་དང་མ་དང་ཐོག་ནས་སྔ་པོ་ཚུགས་པ་ལ་སོགས་པ་ཡང་དེ་འདྲས་དགོས་པ་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་ལགས། ད་རྒན་ཅིག་ཐུབ་བསྟན་ཡར་འཕེལ་ལགས་ཀྱིས་མཛད་སྒོ་རིམ་པ་མང་པོ་ཅིག་སྲུང་བརྩི་གནང་ཡ་དེ་འདྲས་ཡོད་རེད་གསུངས་སོང་། ད་དཔེར་ན་ལོ་གསར་ཚེས་པ་1་གི་ཉིན་མོ་དེ་ལ་ཡ་དེ་སྔ་བོད་ལ་ཡིན་ན་ཅིག་ཚེས་གཏོར་མཛད་སྒོ་གྲུབ་པའི་རྗེས་ལ་ཡ་ཨ་ནི་དཔེར་ན་ཅིག་མཛད་སྒོ་རིམ་པ་གཞན་མ་འདྲ་བ་དཔེར་ན་ཅིག་ག་འདྲ་ག་འདྲ་ར་ཅིག་གནང་སྲོལ་ཡོད་པ་ཡིན་ན། ལགས་རེད། ད་ཚེས་གཏོར་ང་ཚོ་བཙན་བྱོལ་ནང་ལོགས་ཆ་བཞག་པ་ན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ད་ཡང་འདི་ལ་ཚེས་གཏོར་འདི་ཚོགས་ཀྱི་ཡོད་རེད། འདི་ཕལ་ཆེར་མཛད་སྒོ་དང་པོ་ཡིན་པའི་ང་ཚོ་རྣམ་པ་རེ་ཅིག་ཆགས་ཀྱི་ཡོད་རེད། ད་བོད་ལ་ཡིན་པ་ཡིན་ན་འདི་མཛད་སྒོ་དང་པོ་དེ་མ་རེད། མཛད་སྒོ་དང་པོ་དེ་སྤྱི་ཡོངས་ང་ཚོ་ཕལ་ཆེར་བོད་ཟླ་དང་པོའི་ཚེས་པ་1་གི་ཞོགས་པའི་ད་ ད་སྔ་ཐོག་ཕྱག་ཚོད་12པའི་གཡས་གཡོན་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་བཞེངས་གནང་། ཨ་ནི་སྐུ་བཞེངས་གྲུབ་པའི་རྗེས་ལ་ཡ་ཨ་ནི་ཉི་མ་རེ་རེ་གི་ཐུགས་དམ་ཉམས་བཞེས་དེ་གས་གནང་། ཐུགས་དམ་ཉམས་བཞེས་གྲུབ་པའི་རྗེས་ལ་ཕལ་ཆེར་ཕྱག་ཚོད་3པ་གཡས་གཡོན་ནས་ཨ་ནི་ད་རྩེ་གསོལ་ཐབ་དང་ཨ་ནི་བར་ཐབ་ལ་སོགས་པ་ཁོ་རང་ཚོས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ག་ཚོད་རེད། གྲོ་མ་འབྲས་སིལ་དང་དེ་ནང་བཞིན་གྱི་གྲོ་སོ་ཕྱེ་མར་ལ་སོགས་པ་དེ་འདྲས་འདེགས་འབུལ་ཞུས། མཇལ་དར་ཕུལ། ཨ་ནི་མཇལ་ཁ་ཞུས་ལ་སོགས་པ་ད་གཟིམ་ཆུང་ནང་མའི་ཐོག་མའི་རྟེན་འབྲེལ་འདྲ་པོ་མཛད་སྒོ་གཅིག་ཡོད་རེད། ད་དེ་གྲུབ་པའི་རྗེས་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཕོ་བྲང་པོ་ཏཱ་ལའི་མཚན་གཟིམ་ཁང་ལ་ཡ་ཨ་ནི་དབུ་བཞུགས་ཐོག་ལ་སྐབས་དེ་དུས་ཡོངས་འཛིན་རྣམ་པ་གཉིས་དང་ཨ་ནི་མཚན་ཞབས་རྣམ་པ་དང་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་ད་དབུ་ཞུགས་རྣམ་པ་གསུམ་གྱིས་གཙོས་པའི་དགེ་འདུན་པ་ཚོས་ཨ་ནི་ཞལ་འདོན་གྱི་རིམ་པ་འདི་རེད། དེ་ཡིན་དུས་ད་ང་ཚོ་ཚེས་གཏོར་གྱི་སྔོན་འགྲོའི་བདག་བསྐྱེད་ཀྱི་ཚུལ་འདི་སྐབས་དེ་དུས་ཀྱི་མཛད་སྒོ་འདི་རེད། དེ་གྲུབ་པའི་རྗེས་ལ་ཡ་ཨ་ནི་གཞི་ནས་ད་ལྟ་གཟིམ་ཆུང་ཉི་འོད་ལ་ཡ་ཕེབས། གཟིམ་ཆུང་ཉི་འོད་ལ་སྐབས་དེ་དུས་ད་སྲིད་བློན་དང་བཀའ་བློན་གྱིས་དབུས་པའི་ཨ་ནི་ང་ཚོ་གཞུང་ཞབས་རྣམ་པ་ཚོས་མཇལ་ཁ་ཞུ་ཡ་དང་ཨ་ནི་མར་འཚམས་འདྲི་གནང་ཡ་དང་སྐབས་དེ་དུས་ཡང་གསོལ་ཇ་དང་པོ་གཉིས་པ་དང་འབྲས་སིལ་ཕུལ་ཡ་ལ་སོགས་པ་དེ་འདྲ་གི་ཡང་རྟེན་འབྲེལ་གྱི་རིམ་པ་འདྲ་པོ་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚང་མ་གྲུབ་པའི་རྗེས་ལ་གཞི་ནས་ཨ་ནི་ཕོ་བྲང་པོ་ཏཱ་ལའི་དབུ་རྩེ་ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་སྐབས་དེ་དུས་ང་ཚོ་སྤྱི་ཁྱབ་མཁན་པོ་དང་ཨ་ནི་བཀའ་བློན་བླ་མས་ཕྱག་འབྲེལ་ཞུས། ཨ་ནི་ཕྱག་འབྲེལ་ཞུས་པ་ཙམ་མ་ཟད་སྐབས་དེ་དུས་ད་ང་ཚོ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོས་ཕྱུག་པའི་ཨ་ནི་ཕེབས་རས་བཏིང་། ཨ་ནི་གཡས་གཡོན་ནས་ང་ཚོ་ད་གར་ཕྲུག་པའི་ཨ་ནི་འདབ་མ་དང་བསོད་ནམས་ལ་སོགས་པ་དེ་འདྲས་ཀྱི་རོལ་མོ་ཕུལ་ཡ། དེ་ནང་བཞིན་གྱི་ད་སྤྱན་གྱི་སྤོས་རྫས་ལ་སོགས་པ་དེ་ཚོས་སྔུན་བསུས་ནས་ཨ་ནི་ཕོ་བྲང་པོ་ཏཱ་ལའི་དབུ་རྩེ་ལ་ཡ་ད་ལྟ་བཞུགས་ཁྲི་འདི་ཞལ་ཤར་ཕྱོགས་ལ་བསྒྲོན་གྱི་ཡོད་རེད། དེང་སང་ང་ཚོ་དཔེར་ན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་བཞུགས་ཁྲི་འདི་ཞལ་ཤར་ཕྱོགས་ལ་བསྒྲོན་གྱི་ཡོད་རེད། འདི་སྔོན་མ་གི་ལམ་སྲོལ་གཞིར་བཞག་རེད། དེ་འདྲ་བྱས་ནས་ཕོ་བྲང་པོ་ཏཱ་ལའི་ད་དབུ་རྩེའི་བཞུགས་ཁྲི་ལ་ཡ་ཞབས་སོར་འཁོད་པ་ད་ག་ཨ་ནི་སྐབས་དེ་དུས་ད་བཀའ་བློན་བླ་མ་དེ་བོད་གཞུང་གི་ངོ་བོའི་ཐོག་ནས་རྟེན་གསུམ་འདེགས་འབུལ་ཞུ་ཡ། དེའི་རྗེས་ལ་ཡ་ད་བཀའ་བློན་དང་བཀའ་ཤག་དང་སྲིད་སྐྱོང་ལ་སོགས་པ་དེ་མཇལ་ཁ་ཞུས། ཨ་ནི་སྐུ་བཅར་རྣམ་རྒྱལ་དང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་ཚོས་མཇལ་ཁ་ཞུས། ད་དེའི་མཇལ་ཁ་ཚང་མ་གྲུབ་པའི་རྗེས་ལ་གཞི་ནས་ཨ་ནི་མར་བཞུགས་གྲལ་ལ་འཁོད་ནས་ཨ་ནི་མ་གཅིག་དཔལ་ལྡན་ལྷ་མོའི་ད་ཆོ་ག་གཞིར་བཞག་བྱས་ནས་ཨ་ནི་ང་ཚོ་གཏང་རག་གི་གཟབ་གསོལ་དང་ཨ་ནི་གསོལ་ཚོགས་ཕུལ་ཡ་གི་རིམ་པ་འདྲ་པོ་དེ་གནང་གི་ཡོད་རེད། ད་དེའི་སྐབས་ལ་ཡ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་དཔོན་གྱི་ད་ཕྱག་རྟགས་ལ་བརྟེན་ནས་ཨ་ནི་གསོལ་ཇ་འབྲས་སིལ་དང་དེ་ཚོ་ཕུལ་ཡ་དང་ཨ་ནི་དཀར་སྤྲོ་དཀྱིལ་ཆོག་གནང་ཡ་དང་མཐའ་མ་དེ་ད་ང་ཚོ་ག་ཚོད་རེད། བཀའ་དྲིན་སྒྲོག་ཡ་ལ་སོགས་པ་དེ་འདྲས་བྱས་ནས་ད་གང་ལྟར་མཛད་སྒོ་ཚེས་པ་1གི་མཛད་སྒོ་དེ་བོད་ལ་སྔས་མ་ཡིན་པས་ནི་འགྲོ་སྟངས་དེ་འདྲས་རུ་ཆགས་བསྡད་ཡོད་རེད་ལགས། ལགས་སེ། དེ་ནས་རྒན་ཐུབ་བསྟན་ལགས། ད་གཅིག་དཔེར་ན་ཚེས་པ་2ལ་ཡ་རྒྱལ་པོའི་ལོ་གསར་ཅེས་སྲུང་བརྩི་ཞུ་ཡ་དེ་རིང་ཁ་སང་ཡིན་ན་རྡ་རམ་ས་ལ་ལ་ཡ་ད་ཐེག་ཆེན་གཙུག་ལག་ཁང་གི་ཚོམས་ཆེན་ནང་ལ་ཡ་ཚོགས་གནང་ཡ་གི་ད་ལམ་སྲོལ་འདུག་བྱས་ག་རེ་ཟེར་དགོས་རེད། ཉམས་ལེན་གནང་བཞུགས་ཀྱི་ཡོད་རེད། ད་རྒྱལ་པོའི་ལོ་གསར་ཟེར་དེ་ཁོ་གཅིག་གཞུང་ཕྱོགས་ནས་ཡང་སྲུང་བརྩི་ཞུས་བསྡད་ཀྱི་ལོ་གསར་གྱི་རྣམ་པ་ཅིག་རེད་པས། ཡང་ཁོ་གཅིག་གི་ག་རེ་ཟེར་གཅིག་དེ་ལ་ཡང་གཅིག་གི་ག་རེ་ཟེར་དགོས་རེད། ང་ཚོ་གང་ལྟར་ན་གཞུང་གི་གཞུང་འབྲེལ་མི་སྣ་རང་གི་ཐོག་ནས་བྱས་བྱས་འདི་ག་འདྲ་ཡིན་ན་ལགས། ལགས་རེད། ད་ལྟ་རྒྱལ་པོ་ལོ་གསར་ཟེར་དེ་ང་ཚོ་བོད་རྒྱལ་ཁབ་ཀྱི་ངོ་བོའི་ཐོག་ནས་སྲུང་བརྩི་བྱེད་ཡག་གི་ལོ་གསར་ཡིན་པ་ཡིན་ཙང་རྒྱལ་པོ་ལོ་གསར་གསུང་སྟངས་གཅིག་རེད། དེ་ནང་བཞིན་ཡང་ང་ཚོ་སྔས་མ་ད་བོད་ཀྱི་རྒྱལ་པོ་རིམ་བྱོན་གྱི་སྔས་མ་གི་བཙན་པོའི་སྐབས་ཀྱི་ད་ཆས་གོས་རིན་ཆེན་རྒྱན་ཆ་ལ་སོགས་པ་དང་ཁོ་རང་ཚོ་ད་པར་ད་རིན་ཆེན་རྒྱན་ཆ་རིགས་དེ་ཚོ་བར་སྐབས་ཅིག་ལ་ཡ་བོད་ལ་ཡ་ད་ཉམས་ཆག་འདྲ་པོ་ཧ་ཅང་ཤུགས་ཆེན་པོ་ཕྱིན་པ་རེད། དེ་ནས་1642ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་ནས་ད་རྒྱལ་མཆོག་ལྔ་པ་ཆེན་པོའི་ལུགས་གཉིས་ཆབ་སྲིད་ཐུགས་འགན་བཞེས་པའི་རྗེས་ལ་ཡ་དེ་ནས་མ་ད་སྐབས་དེ་དུས་ཆབ་སྲིད་ཀྱི་ཐུགས་འགན་བཞེས་མཁན་སྡེ་སྲིད་རིམ་པ་ཁ་ཤས་བྱུང་བ་རེད། དེའི་ནང་ནས་ད་སྡེ་སྲིད་བཞི་པ་དེ་རྣམ་གྲྭ་གཉེར་པ་བློ་བཟང་སྦྱིན་པ་དང་མཆོད་དཔོན་བློ་བཟང་མཐུ་སྟོབས་ལ་སོགས་པ་ཁོ་རང་གཉིས་ཀྱི་སྐུ་དུས་ལ་ཨ་ནི་རིན་ཆེན་རྒྱན་ཆ་ལ་སོགས་པ་དེ་ཚོ་ཉམས་གསོ་གནང་། ཉམས་གསོ་གནང་བ་ཙམ་མ་ཟད་ཚེས་པ་2ལ་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ལྟ་རྒྱལ་པོ་ལོ་གསར་ལ་ཆིབས་བསྒྱུར་གནང་བའི་སྐབས་ལ་རིན་རྒྱན་ཁྲི་པ་དང་ཨ་ནི་ཕྱོགས་གཞན་དག་ཅིག་ནས་ང་ཚོ་སྤྱི་ཁྱབ་མཁན་པོ་ལ་སོགས་པ་ཨ་ནི་ཕྱག་འབྲེལ་ཞུས་ནས་ད་ལྟ་དེ་འདྲས་ཀྱི་ད་མཛད་སྒོ་གནང་གི་ཡོད་པ་ཡིན་ཙང་དེའི་ཆ་ནས་ཡང་སྔོན་མ་ང་ཚོ་རྒྱལ་པོའི་ལམ་ལུགས་ཀྱི་ཟེར་ན་མི་འདུག་ཡང་ན་བཙན་པོའི་སྐབས་ཀྱི་འགྲོ་སྟངས་དེ་ཚོ་ཉམས་གསོ་གནང་ནས་དེའི་རིམ་པ་དེ་ཡིན་པ་ཡིན་ཙང་རྒྱལ་པོ་ལོ་གསར་གསུང་སྟངས་གཅིག་གཅིག་ནས་རྒྱལ་མཆོག་ལྔ་པ་ཆེན་པོས་ད་བོད་ཆོལ་ཁ་གསུམ་ལ་ཡང་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ང་ཚོ་སྔོན་མ་གི་ཆབ་སྲིད་ཀྱི་ལམ་སྲོལ་དེ་རྒྱལ་པོའི་ལམ་ལུགས་ཅིག་རེད། དེའི་ཆ་དེ་དེའི་ངོ་བོའི་ཐོག་ནས་ཨ་ནི་ལོ་གསར་གྱི་དེ་མཛད་སྒོ་སྲུང་བརྩི་གནང་གི་ཡོད་པ་ཡིན་ཙང་དེ་འདྲའི་ཆ་ནས་རྒྱལ་པོ་ལོ་གསར་ཟེར་གྱི་ད་མཚན་འདི་འདྲ་ཐོགས་པ་རེད་གསུང་གི་འདུག་བ། དུས་རྒྱུན། བྱས་ཙང་དེའི་སྐབས་དེར་དཔེར་ན་ཅིག་གི་ལོ་རྒྱུས་ཁ་ཤས་འདི་འདྲས་ཟེར་ཡོང་གི་འདུག་བ་རྒན་ལགས། ཅིག་གི་ལྷ་སའི་ནང་ལ་ཡ་བཞུགས་བསྡད་པའི་ད་དཔེར་ན་སྤྱིར་བཏང་མི་ཅིག་རྒྱལ་ཁབ་མང་པོའི་གི་སྐུ་ཚབ་འདི་འདྲ་གང་ཡོད་མ་རེད་དེ། ད་ཅིག་རྒྱ་གར་དང་བལ་པོ་ལ་སོགས་པ་དང་ད་ནང་ནས་སོག་པོ་ལ་སོགས་པ་འདི་འདྲའི་གི་ད་ཅིག་སྐུ་ཚབ་དང་མི་སྣ་འདི་འདྲ་ཡོད་དུས་ད་ནས། འདི་ཚོའི་འདི་རྒྱལ་པོའི་ལོ་གསར་གྱི་འདི་ནང་ལ་མཛད་སྒོ་ལ་མཉམ་ཞུགས་གནང་ཡང་ཁོང་ཚོ་ལ་ཡང་ཁོ་རང་ཚོ་གི་ཅིག་གནང་སྒོ་དེ་འདྲའི་ཅིག་འདི་སྐབས་ཀྱི་གཏན་ལ་ཕབ་པ་དེ་འདྲའི་ཁ་ཤས་ཡོད་པ་རེད། འདི་ཚོ་ག་འདྲའི་ག་འདྲའི་གནང་གི་ཡོད་ན། ལགས་རེད། ད་རྒྱལ་པོ་ལོ་གསར་དངོས་གཞི་ང་ཚོ་ཚེས་པ་2ལ་ཚུགས་ཀྱི་ཡོད་རེད། བོད་ལ་ཡིན་པས་ན། ད་འདི་ང་ཚོ་བཙན་བྱོལ་ནང་ལ་ཁུ་བསྡུ་རུ་བཏང་ནས་ཚེས་པ་1ལ་ཡང་སྔ་ཐོག་འདི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ལ་ཡང་ཚེས་པ་1གི་ ཚེས་གཏོར་མཛད་སྒོ་ཚོགས། དེ་གྲུབ་པའི་རྗེས་ལ་དེ་གཙུག་ལག་ཁང་གི་འདུ་ཁང་ནང་ལོགས་ལ་ཚོགས་ཡ་དེ་བོད་ལ་ཡིན་པ་ཡིན་ན་ཚེས་པ་2་ཀྱི་རྒྱལ་པོའི་ལོ་གསར་གྱི་ཚབ་དེ་རེད། དེ་ཡིན་དུས་ད་ངས་བོད་ལ་ཡིན་པ་ཡིན་ན་ཞོགས་པའི་ད་རྒྱལ་པོའི་ལོ་གསར་མ་ཚུགས་པའི་སྔོན་ལ་ཡ་ཨ་ནི་ད་ལྟ་བོད་གཞུང་གི་སྔས་མ་གི་ལམ་སྲོལ་གཞིར་བྱས་ནས་དྲུང་གཞིས་ཚོགས། དེའི་སྐབས་ལ་ཡ་ད་ཅིག་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་ཡ་ལ་སོགས་པ། དེ་ནང་བཞིན་གྱི་ཨ་ནི་གསོལ་ཚིགས་འབུལ་ཡ་ལ་སོགས་པ་དེ་ཆ་ཚང་གྲུབ་པའི་རྗེས་ལ་ཨ་ནི་ཚེས་པ་1་གཞི་བཞག་ག་ཚོད་ད་ཚེས་པ་1་ལ་ཡ་ཁོང་སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་གི་ཡོད་པ་ནང་བཞིན་བྱས་ནས་ཕྱག་གཡས་ལ་ཡ་ཨ་ནི་སྤྱི་ཁྱབ་མཁན་པོ་དང་གཡོན་ལ་ད་མ་འདྲ་དེ་ང་ཚོ་རིན་རྒྱན་ཁྲི་པས་ཨ་ནི་ཕྱག་འབྲེལ་ཞུས་ནས་ད་ཕོ་བྲང་པོ་ཏཱ་ལའི་མཛད་སྒོ་ཚོགས་ཡུལ་འདི་ཚོམས་ཆེན་སྲིད་ཞི་ཕུན་ཚོགས་རེད། ཚོམས་ཆེན་སྲིད་ཞི་ཕུན་ཚོགས་འདི་ལ་ཡ་ཚོམས་ཆེན་ནུབ་སྲིད་ཞི་ཕུན་ཚོགས་དང་ཚོམས་ཆེན་ཤར་སྲིད་ཞི་ཕུན་ཚོགས་ཟེར་གཉིས་ཡོད་རེད། ད་ཕྱིས་སུ་ང་ཚོ་ཆོས་སྲིད་གཉིས་ཀ་གི་ད་མཛད་སྒོ་གནང་ས་དེ་ཚོམས་ཆེན་ཤར་སྲིད་ཞི་ཕུན་ཚོགས་ལ་ཡ་གནང་གི་ཡོད་རེད། དེ་ལ་ཡ་ཨ་ནི་བཞུགས་ཁྲི་ལ་ཡ་ཞབས་སོར་འཁོད། ཞབས་སོར་འཁོད་གྲུབ་པའི་རྗེས་ལ་ཨ་ནི་ང་ཚོ་ད་སྔས་མ་གི་རྒྱ་བོད་ལམ་ལུགས་གཞི་བཞག་གཅིག་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ད་དབུ་མཛད་དང་སློབ་དཔོན་གཙོས་པའི་ད་གསུང་བཤད་རྣམ་པ་ཚོས་ཨ་ནི་ཞལ་འདོན་གསུངས། ཞལ་འདོན་གསུངས་པའི་སྐབས་ལ་ཨ་ནི་ཞལ་འདོན་གྱི་ཚིག་མཚམས་དང་བསྟུན་ནས་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་དང་རྒྱལ་སྲིད་སྣ་བདུན་ལ་སོགས་པ་དེ་ཚོ་ཆ་ཚང་ལོ་ཨ་ནི་ཚིག་མཚམས་དང་བསྟུན་ནས་རིན་རྒྱན་ཁྲི་པས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕུལ་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་རྒྱལ་པོའི་ལོ་གསར་ཟེར་གྱི་མཚན་ཐོགས་སྟངས་གཅིག་དེ་རེད། ད་རྒྱལ་ཁབ་རང་གི་ངོ་བོའི་ཐོག་ནས་སྲུང་བརྩི་བྱེད་ཀྱི་ཡོད་རེད། ད་དེ་གྲུབ་པའི་རྗེས་ལ་ཡ་ཨ་ནི་དེ་མར་ཞུ་བའི་རྗེས་ལ་ད་གཞུང་རང་གི་སྐབས་དེ་དུས་ཀྱི་ད་བཀའ་བློན་ཁྲི་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ནས་ཨ་ནི་སྐབས་དེ་དུས་ཀྱི་ཡབ་གཞིས་དང་ཨ་ནི་གཞུང་གི་ལས་བྱེད་རིམ་པ་དང་པོའི་གྲས་དེ་ད་སྐབས་དེ་དུས་མཇལ་ཁ་ཞུས། དེའི་རྗེས་ལ་ད་རིམ་པ་གཉིས་པ་དེ་ལ་ཡ་ཨ་ནི་ང་ཚོ་གར་འཁྲབ་ཡ་དང་ཨ་ནི་སྐབས་དེ་དུས་ད་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་མཁན་གཉིས་ཡོད་རེད། ཁོ་རང་གཉིས་ཀྱིས་ཨ་ནི་ང་ཚོ་ད་བགྲོ་གླེང་ཚོགས་ལངས་གནང་གི་ཡོད་རེད། ད་དེའི་རྗེས་ལ་ད་མཇལ་ཁ་རིམ་པ་གཉིས་པ་དེ་བཏང་གནང་དུས་ཨ་ནི་གཞི་ནས་ད་ང་ཚོ་རྒྱ་དཀར་ནག་རེད། བལ་པོ་རེད། འབྲུག་པ་རེད། འབྲས་ལྗོངས་རེད། ལ་དྭགས་པ་ལ་སོགས་པ་ད་ཁྱིམ་མཚེས་རྒྱལ་ཁབ་ཁག་གི་དེ་འདྲའི་སྐུ་ཚབ་མང་པོ་ཞིག་བོད་ལ་ཡོད་པ་ཡིན་ཙང་ཁོ་རང་ཚོས་ད་སོ་སོ་སོའི་རྒྱལ་ཁབ་ཀྱི་ཨ་ནི་ཐོན་ཁུངས་ཡིན་ན་རེད། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་ལོ་གསར་གྱི་འཚམས་རྟགས་ཕུལ་ཡ་དང་འཚམས་འདྲི་ཞུ་ཡ་དང་མཇལ་ཁ་ཞུ་ཡ་ལ་སོགས་པ་འོ་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་རྒྱལ་ཁབ་རང་གི་ངོ་བོའི་ཐོག་ནས་མཛད་སྒོ་གནང་སྟངས་ཅིག་ད་ལྟ་བཀའ་འདྲི་གནང་བ་འདི་ཅིག་ཆགས་ཡོད་རེད་ལགས། བྱས་ཙང་ནས་ཐུབ་བསྟན་ལགས་ད་ལྟ་དཔེར་ན་ད་ཅིག་རྒྱལ་པོའི་ལོ་གསར་གྱི་དེའི་སྐབས་དེར་ད་གོང་དུ་ངོ་སྤྲོད་གནང་བ་ནང་བྱས་ནས་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་རྟགས་བརྒྱད་རྫས་བརྒྱད་ལ་སོགས་པ་དང་རིན་ཆེན་སྣ་བདུན་ལ་སོགས་པ་དེ་འདྲས་ཡ་ཕུལ་གནང་ཡ་དེ་འདྲས་ཀྱི་ད་ཅིག་སྔས་མ་ལམ་སྲོལ་དེ་འདྲས་ཡོད་རེད། ལོ་གསར་ཚེས་པ་1་འདི་ཚེས་པ་ད་ཚེས་པ་2་རྒྱལ་པོའི་ལོ་གསར་གྱི་དེ་འདྲས་ཕུལ་གྱི་ཡོད་རེད། དེ་ཕུལ་མཁན་དེ་ད་དཔེར་ན་ཅིག་མང་ཆེ་འདྲ་པོ་དེ་དཔེར་ན་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཡར་ཕུལ་བ་མ་གཏོགས་ཅིག་གིས་ཅིག་བོད་མི་སྒྲིག་འཛུགས་ད་ལྟ་རྒྱ་གར་ལ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་ལ་སོགས་པ་དེ་འདྲའི་ཡང་རྟགས་བརྒྱད་རྫས་བརྒྱད་དེ་ཕུལ་ཡས་ཀྱི་ད་དེ་འདྲའི་ལམ་སྲོལ་འདྲ་པོ་དེ་འདྲའི་གས་མེད་པའི་བཟོ་འདྲ་ཅིག་ཡིན་པ་འདྲ། ཕལ་ཆེར་ངས་ཤེས་མེད་ན་མ་གཏོགས། འདི་ན་ཡང་འདི་ཕུལ་ཡས་དེ་ཡང་ཅིག་གི་དམིགས་བསལ་གྱི་ག་རེ་ཟེར་དགོས་རེད། འདི་ལ་ཡང་དགོས་པ་རྒྱུ་མཚན་ཅིག་དང་ཡང་ཅིག་གི་དཔེར་ན་ཁོ་རྒྱལ་པོའི་ལོ་གསར་ཡིན་ཙང་ནི་གཞུང་གི་ངོས་ནས་མ་ཕུལ་བ་དེ་གནད་འགག་ཅིག་ག་རེ་ཅིག་ཡིན་ན། ད་གནད་འགག་ཟེར་ན་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་59འི་གོང་ལ་སྐལ་བཟང་ལུགས་བཟང་གི་སྐབས་ཀྱི་ཨ་ནི་ལོ་གསར་ཚེས་པ་2་ཀྱི་རྒྱལ་པོའི་ལོ་གསར་སྲུང་བརྩི་གནང་སྟངས་དང་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་རྒྱལ་པོའི་ལོ་གསར་སྲུང་བརྩི་གནང་སྟངས་གཉིས་ཀྱི་བར་ལ་ཡ་ད་རྒྱས་བསྡུས་དང་ཁུ་བསྡུས་ལུགས་ཀྱི་དེ་འདྲའི་ཁྱད་པར་ཕྱིན་པ་ཡིན་ཙང་དེའི་འགྱུར་བ་གཅིག་རེད། གང་ཡིན་ཟེར་ན་ད་ཅི་གོང་ལ་ཞུས་པ་ནང་བཞིན་ཚེས་པ་2་ལ་ཡ་སྐབས་དེ་དུས་རྟགས་བརྒྱད་རྫས་བརྒྱད་སྣ་བདུན་ལ་སོགས་པ་དེ་ཚོ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་གསུང་བཤད་པས་ཨ་ནི་ཚིག་མཚམས་དང་བསྟུན་ནས་རིན་རྒྱན་ཁྲི་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཕུལ་གྱི་ཡོད་རེད། ད་ཡིན་པས་ན་ང་ཚོ་བཙན་བྱོལ་ལ་རིན་རྒྱན་ཁྲི་པ་དང་ཨ་ནི་བྱིངས་13་ལ་སོགས་པ་དེ་ཚོའི་རྒྱན་ཆ་དང་དེའི་ལམ་སྲོལ་དེ་བཙན་བྱོལ་ནང་ལོགས་ལ་ཡ་ཨ་ནི་བསྐྱར་གསོ་མ་ཐུབ་པ་ཟེར་ནས་མི་འདུག་བསྐྱར་གསོ་མ་གནང་བ་ཟེར་ནས་མི་འདུག་དེའི་གནང་སྲོལ་དེ་མེད་པ་ཆགས་པ་རེད། དེ་མེད་པ་ཆགས་པ་ཡིན་ཙང་དེའི་ཚབ་དེ་ད་སྔས་མ་ང་ཚོ་རིན་རྒྱན་ཁྲི་པ་ལ་སོགས་པ་དེ་ཚོ་བོད་གཞུང་གི་གཞུང་ཞབས་དང་བཀའ་བློན་ལ་སོགས་པ་དེ་འདྲས་མ་རེད། དམིགས་བསལ་གྱི་ད་སྐབས་དེ་དུས་ཡང་ཁོང་ཚོ་དེ་འདྲས་ཟུར་དུ་བསྐོ་བཞག་གནང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ད་དེའི་ཚབ་དེ་ཨ་ནི་དེ་ལ་ཡ་ད་ཞལ་འདོན་འདོན་མཁན་དེ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ཡིན་པ་ཡིན་ཙང་ད་ཡ་རྟགས་བརྒྱད་རྫས་བརྒྱད་དང་སྣ་བདུན་ལ་སོགས་པ་ཕུལ་མཁན་དེ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་མཁན་རིན་པོ་ཆེ་ཕུལ་ཡ་དེ་ད་བཙན་བྱོལ་ནང་ལ་ཡ་ཨ་ནི་ཕུལ་སྟངས་ད་འགྱུར་བ་ཅིག་དེ་རེད་ལགས། ལགས་སོ། དེ་ནས་རྒན་ལགས་ད་གིན་གོང་དུ་མ་གཞི་ངོ་སྤྲོད་ཐུང་ཐུང་ཅིག་གནང་སོང་། དེ་ཡིན་ནའི་ད་འདི་མཛད་སྒོ་དེ་སྐབས་དེ་ལ་ཡ་དགེ་བཤེས་ལྷ་རམས་པ་ཅིག་གཉིས་ཀྱིས་ཨ་ནི་ད་ཚོགས་ལངས་ཀྱི་དམ་བཅའ་བཞག་གནང་ཡ་གི་ལམ་སྲོལ་ཞིག་འདུག་བ། འདི་ཁོ་འདིའི་ནང་ལ་ཅིག་ངས་ད་འདུག་ཅེས་ཤེས་ཚོར་བྱུང་ངེས་བྱས་པ་ཡིན་ན། སྐབས་དེ་དུས་ནམ་རྒྱུན་ད་ཅིག་ག་རེ་ཟེར་དགེ་བཤེས་ཚོས་ཀྱིས་ད་རྟགས་གསལ་རྩོད་གྲྭ་གནང་བ་ན་མ་འདྲ་བ། སྐབས་དེ་དུས་ཡང་དམིགས་བསལ་གྱི་ཚིག་བཟང་ལ་སོགས་པ་དང་དེ་འདྲའི་ཅིག་བདམས་ནས་འདི་སྐབས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། བགྲོ་གླེང་གནང་ཡས་ཀྱི་ལམ་སྲོལ་ཡོད་རེད་ཟེར་གྱི་འདུག་དེ་དེ་འདྲ་རེད། ཡིན་ན་འདི་ཡིན་པ་ཡིན་ན་འདི་གི་གནད་འགག་དང་འདི་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་གྱི་ཡོད་རེད། ད་འདི་ད་གསལ་པོ་ཅིག་ཞུ་ཐུབ་ཀྱི་མི་འདུག་སྤྱིར་ང་ཚོ་ད་ལྟ་ལོ་གསར་རྒྱལ་པོ་ལོ་གསར་ལ་ཡ་ད་ལྟ་ ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་ལ་ཡང་གདན་ས་སེ་འབྲས་དགེ་གསུམ་གྱི་ད་ལོ་འདིའི་ཨ་ནི་དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་མཁན་གྱི་ད་རིས་མེད་སུ་འཁེལ་བ་ཡིན་ན་ཨ་ནི་ཚོགས་ལངས་པ་གཉིས་ཡང་ན་ཚོགས་ལངས་བཞི། འདི་འདྲས་ཀྱི་ཐོག་ནས་ཨ་ནི་བགྲོ་གླེང་གནང་གི་ཡོད་རེད། ད་བགྲོ་གླེང་འདི་ཡང་སྐབས་དེ་དུས་དམིགས་བསལ་གྱི་ང་ཚོ་ད་ནང་དོན་འདྲ་པོ་དེ་བཀྲ་ཤིས་པ་དང་དེ་འདྲས་ཀྱི་ཐོག་ནས་རྟགས་གསལ་བཏང་ཡ་གཅིག་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་མིའི་ལོ་གསར་གྱི་མཛད་སྒོ་དང་བསྟུན་ནས་ཡང་ང་ཚོ་མཛད་སྒོའི་རིམ་པ་དེ་ལ་ཡང་མང་པོ་ཡོད་རེད། ཆོས་ཕྱོགས་ཀྱི་ཞལ་འདོན་གྱི་རིགས་ད་ཅི་གོང་ལ་ཞུས་པ་ནང་བཞིན་རྟགས་བརྒྱད་རྫས་བརྒྱད་སྣ་བདུན་ལ་སོགས་པ་ཕུལ་ཡ་གི་ཞལ་འདོན་གྱི་རིམ་པ་གཅིག་ཡོང་གི་ཡོད་རེད། དེ་མ་ཡིན་པའི་ད་ང་ཚོ་ད་ལྟ་རྟགས་གསལ་བཏང་ནས་ཡ་ད་རྟགས་གསལ་གྱི་ཐོག་ནས་བགྲོ་གླེང་གི་གཟིགས་འབུལ་ཞུ་ཡ་གཅིག་ཡོང་གི་ཡོད་རེད། དེ་མ་ཡིན་པའི་ད་ལྟ་གར་ཕྲུག་པའི་གར་འཁྲབ་ཡས་ལ་སོགས་པའི་ད་ག་རེ་ཡིན་པ་ཡིན་ནའི་དཔེར་ན་ཚེས་པ་2་ལ་ཆ་བཞག་པ་ན་ཨ་ནི་གར་དང་པོ་གར་གཉིས་པ་གར་གསུམ་པ་ཟེར་འཁྲབ་ཀྱི་ཡོད་རེད། དེ་མ་ཡིན་པའི་ལྷ་སའི་ཉེ་འཁོར་གྱི་གཞིས་ཀ་ཁག་ནས་ད་ལྟ་འབྲས་བུ་གླིང་པ་ཟེར་གྱི་ཡོད་རེད། འབྲས་བུ་གླིང་པ་དེ་ཚོ་ཡང་ང་ཚོ་ལྷ་དང་རྒྱལ་ཆེན་དང་ཚངས་པ་དང་དྲི་ཟ་དང་གྲུལ་བུམ་ལ་སོགས་པ་དེ་འདྲས་ཀྱི་ད་གཟིགས་མོའི་རྣམ་གྲངས་མང་པོ་ཞིག་གཟིགས་འབུལ་ཞུ་གི་ཡོད་རེད། དེ་འདྲས་ཡིན་དུས་ད་ཁོ་ཡང་དེའི་ནང་ནས་ད་རྣམ་གྲངས་འདྲ་པོ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ཡང་གདན་ས་སེ་འབྲས་དགེ་གསུམ་གྱི་ད་ལྟ་དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་མཁན་དེ་ལ་དམིགས་བསལ་གྱི་ད་མཇལ་ཁ་དང་ཨ་ནི་ཡང་ཁོ་རང་ཚོའི་ག་ཟེར་རེད་ད་མཚན་སྙན་གཟི་བརྗིད་ལ་སོགས་པ་དེ་ཚོའི་དེ་འདྲའི་དགོངས་བཞེས་ཕལ་ཆེར་མཛད་སྒོའི་ནང་ལ་ཡང་ཨ་ནི་བཅུག་ཡ་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ཡིན་ནའི་མ་ད་གཞན་དག་ཡང་ཡིག་ཆའི་ནང་ལ་དེ་འདྲའི་གསལ་པོ་དེ་འདྲ་མཇལ་མ་སོང་ལགས། ལགས་སོ། དེ་ནས་ཅིག་ཐུབ་བསྟན་ལགས་མཐའ་མ་འདི་ད་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ད་ལྟ་བར་དུ་ད་ཅིག་དེ་སྔ་མི་བོད་ལ་ཡ་གང་གནང་གི་ཡོད་པ་དེ་གྱད་འདི་དུས་ཚོད་དང་བསྟུན་ནས་ད་འཁོས་བབ་ལ་བལྟས་ནས་ད་འགྱུར་བ་ཅིག་གཏང་གི་གཏང་གི་བྱས་ནས་ད་ཅིག་ལོ་གསར་སྲུང་བརྩི་འདུག་བྱས་གནང་ཡས་ཀྱི་ལམ་སྲོལ་ཡོད་རེད། རྒན་ལགས་སྐུ་སྒེར་ཐོག་ནས་ད་ཁྱབ་ཞིབ་འཇུག་དང་དེ་ཚོ་གནང་དུས་ག་ལ་དེ་གྱད་དེ་ད་དུང་མུ་མཐུད་ནས་རྒྱུན་འཛིན་བྱེད་དགོས་ཡས་དེ་གནད་འགག་དེ་ག་རེ་ཞིག་ངོས་འཛིན་གནང་གི་ཡོད་ན། དེ་གལ་སྲིད་རྒྱུན་འཛིན་བྱེད་མ་ཐུབ་པ་ཡིན་ན་ལོ་རྒྱུས་ཐོག་ལ་ང་ཚོ་བོད་མི་ཚོ་ལ་ཡ་མ་འོངས་པར་ད་ཅིག་ག་རེ་ཟེར་དགོས་རེད། ད་གྱོང་གུན་ཟེར་ནའི་རེད། དེ་འདྲའི་ག་རེ་ཡོང་ཡས་ཉེན་ཁ་གཟིགས་ཀྱི་འདུག་ལགས་རེད། ད་དུང་ང་ཚོ་བོད་རང་གི་ཐུན་མོང་མ་ཡིན་པའི་དུས་རྒྱུན་ནས་ད་ཡུལ་གོམས་གཤིས་ལུགས་ཟེར་ལབ་ཀྱི་ཡོད་རེད། ད་ཆོས་དང་རིག་གཞུང་སྐད་དང་ཡི་གེ་ཡུལ་གོམས་གཤིས་ལུགས་ཟེར་གི། དེ་ཡིན་དུས་ད་ད་ལྟའི་ང་ཚོའི་སྣང་ཚུལ་དེ་ཚོ་ཡུལ་གྱི་གོམས་པའི་གཤིས་ལུགས་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་རེད། ཡུལ་གྱི་གོམས་པའི་གཤིས་ལུགས་དེ་ཚོའི་རྒྱབ་ལོགས་ལ་ཡང་ང་ཚོ་ད་ལོ་རྒྱུས་དང་ཨ་ནི་བྱུང་རབས་ཀྱི་གནད་འགག་ཧ་ཅང་མང་པོ་ཆགས་ཀྱི་ཡོད་རེད། དཔེར་ན་ལོ་གསར་སྲུང་བརྩི་བྱེད་སྟངས་དེའི་ཐོག་ལ་ཆ་བཞག་པ་ཡིན་ནའི། ལོ་གསར་ང་ཚོ་བོད་ཟླ་10པའི་ནང་ལོགས་ལ་ལོ་གསར་སྲུང་བརྩི་བྱེད་སྟངས་དེ་སྤྱི་ལོའི་དུས་རབས་7པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡང་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཀྱིས་བཙན་འཛུལ་བྱས་པའི་དེའི་དམག་ཐོག་ལ་སོགས་པ་དེ་འདྲས་ཀྱི་ལོ་རྒྱུས་གསུང་ཡ་ཡོད་རེད། དེ་ནང་བཞིན་གྱི་བོད་ཟླ་11དང་12ལ་ཆ་བཞག་པ་ཡིན་ནའི་རྒྱ་ནག་ནས་ཡར་ཨ་ལྕེ་རྒྱ་བཟའ་སྔ་ཕྱི་གཉིས་ཕེབས་པའི་ཨ་ནི་སྐབས་ལ་ཡ་ད་ང་ཚོ་སྐར་རྩིས་དང་ནག་རྩིས་ལ་སོགས་པ་དེ་འདྲས་མང་པོ་ཅིག་བོད་ལ་ཡ་ད་རིག་གཞུང་གདན་འདྲེན་ཞུས་ནས་ཨ་ནི་དེ་ཚོའི་ནང་ལ་གསལ་བ་གཞིར་བཞག་བྱས་ནས་བོད་ཟླ་11གི་ལོ་གསར་སྲུང་བརྩི་བྱེད་སྟངས་དང་12ལ་སོ་ནམ་ལོ་གསར་བྱེད་ཡ་ལ་སོགས་པ་དེ་ཚོའི་ལོ་1400ལྷག་གི་ལོ་རྒྱུས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་ང་ཚོ་བོད་ཟླ་དང་པོའི་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དེ་ཚོ་ལ་ཡ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཧ་ཅང་མང་པོ་ཅིག་ཡོད་རེད། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡོད་པ་ཙམ་མ་ཟད་ང་ཚོ་ད་བོད་ལ་ཡང་སྤྱི་ཡོངས་ཀྱི་ལོ་གཅིག་ལ་དུས་ཆེན་སྲུང་བརྩི་བྱེད་སྟངས་ཀྱི་རིགས་མང་པོ་ཡོད་རེད། དེའི་ནང་ནས་ང་ཚོ་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་བྱེད་སྟངས་རིགས་གཅིག་དང་ཆབ་སྲིད་དང་འབྲེལ་བའི་དུས་ཆེན་གྱི་སྲུང་བརྩི་བྱེད་སྟངས་རིགས་གཅིག་དེ་ནང་བཞིན་གྱི་དམངས་ཁྲོད་ཀྱི་སྲུང་བརྩི་བྱེད་སྟངས་རིགས་གཅིག་ཡོད་རེད། དེ་ཡིན་དུས་ང་ཚོ་དེའི་ནང་ལོགས་ལ་བོད་མི་རང་གི་དུས་རྒྱུན་གྱི་ད་ག་ཚོད་རེད། ཡ་རབས་བཟང་སྤྱོད་ཟེར་ནས་མི་འདུག་གོམས་གཤིས་ཟེར་ནས་མི་འདུག་འོ་ད་དེ་འདྲས་དང་དེ་ནང་བཞིན་གྱི་ཆོས་དང་རིག་གཞུང་ལ་སོགས་པ་དེ་འདྲས་ཀྱི་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་ལོ་གསར་གྱི་སྔོན་འགྲོ་གྲ་སྒྲིག་བྱེད་སྟངས་ནས་བྱས་པ་ཅིག་གིས་ང་ཚོ་བོད་པའི་ད་ཐུན་མོང་མ་ཡིན་པའི་འབྲེལ་བ་མང་པོ་ཆགས་བསྡད་ཡོད་རེད། དཔེར་ན་དུས་རྒྱུན་དུས་ཆེན་གཞན་དག་དང་མ་འདྲ་ང་ཚོ་ལོ་གསར་འདི་ལ་ཡང་ཨ་ནི་དུས་ཆེན་གྱི་རྒྱལ་པོ་ཟེར་ཞུ་གི་ཡོད་རེད། དེ་ནང་བཞིན་གྱི་ལོ་གསར་མ་རེད་ལས་གསར་རེད་ཟེར་དུས་ང་ཚོ་དེའི་ནང་ལ་གྲ་སྒྲིག་བྱེད་པར་ཆ་བཞག་པ་ནས་དུས་ཆེན་གཞན་དག་དང་མ་འདྲ་གི་ཧ་ཅང་མང་པོ་ཅིག་དཔེར་ན་བོད་པ་རང་གི་དཔེར་ན་ཁང་པར་ཆ་བཞག་པ་ནས་ཕྱི་ལོགས་ལ་སྐར་རྩིས་བྱུག་ཡ། ཨ་ནི་སྒོ་དང་སྒེའུ་ཁུང་ལ་ཡང་ནག་རྩིས་བྱུག་ཡ། ཨ་ནི་ཤམ་བུ་དང་དཔེར་ན་སྒོ་ཡ་ལ་སོགས་པ་དེ་ཚོ་ཡིན་པས་ནས་29འི་གོང་ལ་ཡང་བཅད་མ་བཀབ་བྱས་ངེས་པར་དུ་གནམ་གང་ལ་སོགས་པ་དེ་ཚོ་ལ་ཡང་ག་རེ་དགོས་ཡ། འོ་དེ་འདྲས་ཀྱི་ད་ག་ད་ཐུན་མོང་མ་ཡིན་པའི་ཡུལ་གྱི་གོམས་པའི་གཤིས་ལུགས་མང་པོ་ཅིག་ཡོད་པ་ཡིན་ཙང་དེ་ཚོ་ང་ཚོ་ངེས་པར་དུ་ཨ་ནི་རྒྱུན་འཛིན་བྱེད་དགོས་ཀྱི་ཡོད་པ་ཡིན་ཙང་དེ་ཚོ་མ་འོངས་པ་ལ་ངེས་པར་དུ་རྒྱུན་འཛིན་བྱེད་དགོས་ཡ་དང་རྒྱུན་འཛིན་བྱེད་པའི་ཐོག་ནས་ད་འདས་པའི་ང་ཚོ་བྱུང་རབས་ལོ་རྒྱུས་ཤེས་དགོས་ཡ། ལྷག་པར་དུ་ཨ་ནི་ལོ་གསར་ཡིན་པ་ཡིན་ན་སྒྲིག་གཤོམ་བྱས་ལ་སོགས་པ་དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་དམིགས་བསལ་གྱི་ཨ་ནི་མཚོན་དོན་དང་ཁྱད་ཆོས་ག་རེ་ཡོད་མེད་དེ་ཚོ་ཤེས་པའི་ཐོག་ནས་ང་ཚོ་རྒྱུན་འཛིན་བྱས་པ་ཡིན་ན་ཨ་ནི་རྒྱུན་འཛིན་དེ་ཚད་ལྡན་འདྲ་པོ་ཡོང་གི་རེད་བསམ་གྱི་ཡོད་ལགས། ལགས་ལགས་སེ། རྒན་ཐུབ་བསྟན་ལགས་ད་རེས་ད་ལོ་གསར་གྱི་སྐབས་ལ་ང་ཚོ་དུས་ཚོད་འདུག་སེ་གནང་ལོ་གསར་ངོ་སྤྲོད་གནང་བ་དེ་ལ་ཡང་ངས་བསྐྱར་དུ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་རྒན་ལོ་གསར་སྤྲོ་པོ་གནང་རོགས། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་སྔ་བོད་ནང་ལ་ལོ་གསར་སོགས་པ་དུས་སྟོན་གལ་ཆེ་བའི་སྐབས་ལ་ཡང་ཨ་ནི་བཀྲ་ཤིས་པའི་ཚིག་བརྗོད་ཕུལ་མཁན་གྱི་ཨ་ནི་ཕོ་ཉ་ལྟ་བུ་ལ་ཡང་འབྲས་དཀར་ཞེས་པ་གདོང་དང་གོས་དཀར་པོ་གྱོན་ཏེ་ཨ་ནི་རྟེན་འབྲེལ་གྱི་ཤིས་བརྗོད་འབུལ་སྲོལ་ཡོད་པ་ནང་བཞིན། ད་ལམ་ལོ་གསར་དང་བསྟུན་ནས་ཨ་ནི་སུད་སི་ཡ་གནས་འཁོད་བོད་ཀྱི་གཞས་པ་རྣམ་གླིང་བློ་ལྡན་ལགས་ཀྱིས་ཨ་རི་རླུང་འཕྲིན་ཁང་གི་ཆེད་དུ་འབྲས་དཀར་གྱི་བཤད་པ་ཡོད་པའི་བརྙན་ཐུང་ཅིག་བཟོ་སྒྲིག་གནང་ཡོད་པ་དེ་རྣམ་པ་ཚོ་ལ་ཡང་སྙན་ལ་སྤྱན་འབུལ་ཞུ་གི་ཡིན། ལྷ་རྒྱལ་ལོ་ཟེར་བའི་རྟེན་འབྲེལ། ཀླུ་རྒྱལ་ལོ་ཟེར་བའི་རྟེན་འབྲེལ། དེ་རིང་གནམ་ལ་སྐར་མ་བསགས་པའི་རྟེན་འབྲེལ། ད་ནང་ས་ལ་བསམ་དོན་འགྲུབ་པའི་རྟེན་འབྲེལ་ལ་ཧ་ཧ། ཀུ་ཤུ་ད་འབྲས་དཀར་བསམ་པའི་དོན་འགྲུབ་ང་ད་རང་། འོ་ཡ། བོད་རྒྱལ་ལོ་2146། ས་ཕག་གནམ་ལོ་གསར་ཚེས་ལ་ཁྱེད་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལ་ཧ་ཧ། ཞུས་པས་ལ་འབྲས་དཀར་བསམ་པའི་དོན་འགྲུབ་ང་ད་རང་ག་ནས་ཡོང་བའི་གསུངས་བྱུང་། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་ད་རང་ག་ནས་ཡོང་བའི་གནས་ལུགས་ཞུ་དགོས་བྱུང་ན་ལ་ཧ་ཧ། ཀུ་ཤུ་ད་རང་ཡོང་ཡོང་ཡོང་པ་ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནགས་ཚུལ་བཞིན་དུ་ཤུགས་རྒྱུག་རེ་རེ་གློད་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མའི་ནང་ལ་རྩྭ་ནག་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མའི་ནང་ལ་ཆུ་ནག་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་གཏོང་ནས་ཡོང་། བ་ཇ་གཉིས་པ་རྒྱབ་ལ་འཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་འཁྱེར་ནས་ཡོང་ལ་ཧ་ཧ། ཀུ་ཤུ་མདང་དགོང་ཉལ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐུགས་སྤྲོ་བརྟན་པའི་རྨི་ལམ། ཤ་འདྲེ་སྟག་པ་རྒྱལ་གྱི་འདྲེ་སྲིན་མིག་ལོག་རྫིག་རྫིག་མོ་མོ་སྐུ་གཟུགས་རུ་རུ་རྒྱ་དུ་སྐེད་པ་ལྡེམ་ལྡེམ་འབྲས་དཀར་བསམ་པའི་དོན་འགྲུབ་ཁ་བཏགས་སྐེ་ཡི་ཆོ་ཚེ་ཤོག་བྱ་ལག་པའི་ཆོ་ཚེ་ཞུས་པའི་རྨི་ལམ་ད་སོང་ལ་ཧ་ཧ། ཞུས་པས་ལ་འབྲས་དཀར་བསམ་པའི་དོན་འགྲུབ་ལ་བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་གསུངས་བྱུང་། ལ་བོད་སྲིད་པ་ཆགས་པའི་ཆ་ར་ཞུ་དགོས་བྱུང་ན། ཐང་ཅིག་ལ་འདུག་པ་ར་གངས་ཀྱི་ཐང་། ཐང་ཅིག་ལ་འདུག་པ་ར་པད་མའི་ཐང་། པད་མའི་ར་ཐང་གི་ཐང་གི་ནང་། བྲག་ཅིག་ལ་འདུག་པ་ར་གངས་ཀྱི་བྲག་བྲག་ཅིག་ལ་འདུག་པ་ར་རྡོ་རྗེའི་བྲག་རྡོ་རྗེ་རི་བྲག་གི་བྲག་དེ་ན། ཤིང་ཅིག་ལ་འདུག་པ་ར་གངས་ཀྱི་ཤིང་། ཤིང་ཅིག་ལ་འདུག་པ་ར་ཙན་དན་ཤིང་། ཙན་དན་ཤིང་གི་ཤིང་རྩེ་ན་བྱ་ཅིག་འདུག་པ་གངས་ཀྱི་བྱ། བྱ་ཅིག་འདུག་པ་གསེར་གྱི་བྱ། གསེར་བྱ་གཅིག་ལ་བྱ་ཚང་གཅིག་བྱ་ཚང་གཅིག་ལ་སྒོ་ང་ལྔ། སྒོ་ང་གཅིག་ནི་ལྷ་ས་ཡོད། ལྷ་ས་མེས་པོས་བདག་པ་དང་། སྒོ་ང་གཅིག་ནི་འཕྱོངས་རྒྱས་ཡོད། འཕྱོངས་རྒྱས་མི་འགྲོ་ལེགས་པ་དང་། སྒོ་ང་གཅིག་ནི་མདོ་སྟོད་ཡོད། མདོ་སྟོད་མི་ཡི་ཆོལ་ཁ་དང་། སྒོ་ང་གཅིག་ནི་མདོ་སྨད་ཡོད། མདོ་སྨད་རྟ་ཡི་ཆོལ་ཁ་དང་། ལྷ་ས་མ་བྱ་ལྷ་ས་བྱ། ལྷ་ས་རྒྱ་མཚོའི་དཀྱིལ་ལ་བྱ། བསམ་ཡས་མ་བྱ་བསམ་ཡས་བྱ། བསམ་ཡས་བྱེ་མའི་དཀྱིལ་ལ་བྱ། བོད་འབངས་བདེ་ལ་བཀོད་མཁན་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཧ་ཧ། ཞུས་པས་ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་རང་ལུས་མདོ་ཁམས་གྲུ་བཞི་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། རང་ལུས་རྒྱལ་བའི་དཀྱིལ་འཁོར་ཡི་དམ་ཞི་ཁྲོའི་ལྷ་ཚོགས། ཁོག་སྟོད་ལྷ་ཡི་ཆགས་ས། ཁོག་སྨད་ཀླུ་ཡི་ཆགས་ས། རྐང་པ་ཤ་ཡི་སྦོག་ཏོ། པད་མོ་ཆོས་ཀྱི་འཁོར་ལོ། སྐེད་པ་རྡོ་རྗེ་དྲིལ་བུ། གྲོད་ཁོག་རིན་ཆེན་བང་མཛོད། སྒལ་ཚིགས་མཆོད་རྟེན་བང་རིམ། རྩིབ་མ་རྣམ་རྒྱལ་ཕོ་བྲང་། བྲང་ཁོག་ཀུན་དགའ་ར་བ། ལག་པ་རྒོད་ཀྱི་གཤོག་པ། མགོ་བོ་རྣམ་རྒྱལ་མཁར་ས། ཁ་ཆུ་སྟག་པའི་སྒོ་མོ། སྣ་ཁུག་དུང་ཆེན་ཁ་སྤྲོད། ཨམ་ཅོག་རྒྱལ་བ་རིགས་ལྔ། སྤྱི་གཙུག་གསེར་གྱི་འཁོར་ལོ། སྐྲ་ལོ་གསེར་གླིང་ལྗང་པ། སྐྲ་ཤུགས་སྟོང་སྐུད་སུམ་སྒྲིལ། ལྷ་སའི་ཁྲོམ་ལ་ཕྱིན་པའི་སྨན་ཆུང་བུ་མོ་མང་པོ་ང་ལ་སེམས་པ་ཤོར་ནས་སྡོད་སོང་ལ་ཧ་ཧ། ཞུས་པས་ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་གྲྭ་པ་དཀར་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། གྲྭ་པ་དཀར་པོ་དེ་ལ་བཤད་པ་བསྟོད་པ་ཕུལ་ན། གཡས་ལ་རྒྱ་དཀར་པོ་བཏགས་པ་རྒྱ་གར་ཆོས་ཀྱི་རྒྱལ་པོའི་ཆ་ལུགས། གཡོན་ལ་རྒྱ་ནག་པོ་བཏགས་པ་རྒྱ་ནག་བཙན་གྱི་རྒྱལ་པོའི་ཆ་ལུགས། སྐྲ་ལོ་དུང་ལས་དཀར་བ་མཐའ་འདུལ་རྒྱལ་པོའི་ཆ་ལུགས། དཔྲལ་ཀོང་ལ་ཉི་ཟླ་བརྒྱབ་པ་ཨུ་རྒྱན་པདྨའི་ཆ་ལུགས། སྣ་ལ་སྒྲོམ་བུ་བཏགས་པ་ཁ་ཆེ་ཕ་བུའི་ཆ་ལུགས། འོག་མ་ལ་འོག་མཚམས་བཏགས་པ་ཙི་ཙི་ར་མའི་ཆ་ལུགས་ཡིན་ལ་ཧ་ཧ། ཞུས་པས་ལ་འབྲས་དཀར་བསམ་པའི་དོན་འགྲུབ་ཀྱིས་སྒྲ་སྒྱུར་རིང་པོ་དེ་ལ་བཤད་པ་ཨ་ཡོད་གསུངས་བྱུང་། ལ་བསྟོད་པ་ཨ་ཡོད་གསུངས་བྱུང་། བཤད་པ་བསྟོད་པ་མེད་པའི་འབྲས་དཀར་ག་ནས་ཡོང་ང་། སྒྲ་སྒྱུར་འདི་ཡི་མིང་ལ་བ་དཀར་ལྷུན་གྲུབ་ཟེར་རོ། ཤིང་བཟོ་རྒྱལ་པོའི་ཤོ་གཅིག་བརྒྱབ། དཀྲུག་པ་རྒྱལ་པོའི་དཀྲུག་གཅིག་བརྒྱབ། ཚོན་མདོག་རྒྱལ་པོའི་ཚོན་གཅིག་བརྒྱབ། ལ་ལ་བཙན་དུས་རྒྱན་ཆ་ཡིན། ཐུགས་ལ་འགྲོ་དུས་རྟ་ཕོ་ཡིན། ཆུ་ལ་འགྲོ་དུས་ཟམ་པ་ཡིན། ནང་ལ་འགྲོ་དུས་སྐྱོ་རོ་ཡིན། ཁྱི་རྒན་རེ་རེ་འཇིགས་ཉག་ཆོ་ཡ་ཡིན། མི་ངན་བྱུང་ན་མནར་གཅོད་གཏོར་ཡ་ཡིན། ལག་གཡོན་པའི་གནམ་ལ་བཏེགས་ཚར་ན་བོད་སངས་རྒྱས་བསྟན་པའི་སྲོག་ཤིང་ཡིན། ལག་གཡས་པའི་ལ་ལ་བསྐོར་ཚར་ན་བསྟན་པའི་དགྲ་བོའི་རྐུབ་དེ་ལ་རྒྱག་པ་ཞུ་ཡ་ཡིན་ལ་ཧ་ཧ། ཞུས་པས་ལ་འབྲས་དཀར་བསམ་པའི་དོན་གྲུབ་ལ་གཞས་དང་ཞབས་བྲོ་ཨེ་ཤེས་སོ། གཞས་དང་ཞབས་བྲོ་མི་ཤེས། འབྲས་དཀར་ག་ནས་ཡོང་ང་། ཞབས་བྲོ་རྒྱག་དགོས་ས་ནས་ཧང་གོ་སྦུག་ལ་ཉོས་ཡོད། ཞབས་བྲོ་རྒྱག་དང་མ་རྒྱག་སྦུག་ལས་ལྷམ་དུ་དོད་སོང་། ལྷམ་དུ་དོད་པ་མ་ཟད་ས་ལ་རྐང་རྗེས་བཞག་ཡོད། རྐང་རྗེས་བཞག་པ་མ་ཟད་བཀྲ་ཤིས་རྟགས་བརྒྱད་བཞག་ཡོད་ལ། བཀྲ་ལ་ཤིས་སོ་གཡང་ལ་ཤིས། བཀྲ་ཤིས་གཡང་ཆ། འོ་ཡ། སུད་སི་ལུང་པ་འབེན་ལ་བཞག་ནས་རང་ཡུལ་ཕྱོགས་ལ་ལོག་འགྲོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། འབྲས་དཀར་གྱི་གཞས་པའི་བརྙན་ཐུང་དེ་རྣམ་གླིང་བློ་ལྡན་ལགས་ཀྱིས་ཨ་ནི་གསར་དུ་ཨ་ནི་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་ཆེད་བཟོ་སྒྲིག་གནང་ནས་དེ་བཏང་གནང་བ་ཞིག་རེད། བློ་ལྡན་ལགས་ང་ཚོ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ནས་བོད་ཕྱི་ནང་གཉིས་སུ་ལོ་གསར་གྱི་ཆེད་དུ་གླུ་གཞས་གཞས་པ་མང་པོས་ཀྱིས་གླུ་གཞས་གསར་པ་མང་པོ་འདོན་སྤེལ་དང་བཟོ་སྐྲུན་གནང་གི་ཡོད་པ་ནང་བཞིན། ད་ལོ་བལ་ཡུལ་ནང་ལ་བཞུགས་པའི་བོད་ཀྱི་གཞས་པ་ཚེ་རིང་འགྱུར་མེད་ལགས་ཀྱིས་ལོ་གསར་གྱི་གཞས་གསར་པ་ཅིག་བཟོ་འདོན་གནང་ཡོད་པ་དེ་ལ་ཡང་རྣམ་པ་ཚོ་མཉམ་འཇོག་གནང་རོགས་གནང་ཞུ་གི་ཡིན། སྐྱིད་ལྡན་པའི་ལོ་གསར། བཀྲ་ཤིས་ཚིག་རེ་གསུངས་ནས་བྱེ་མ་ཆང་བུའི་ཞལ་ལ་ཡོད། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། བློ་མཐུན་དགའ་ཉེ་འཛོམས་ནས་ཕན་ཚུན་བཀྲ་ཤིས་རྟེན་འབྲེལ། ཞེ་སའི་ལེའུ་བརྗོད་ཀྱི་དགའ་སྐྱིད་དཔལ་ལ་རོལ་ལ་སོང་། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། ང་ཚོ་བོད་ཀྱི་ལོ་གསར་དགའ་སྐྱིད་ལྡན་པའི་ལོ་གསར། བཀྲ་ཤིས་ཚིག་རེ་གསུངས་ནས་བྱེ་མ་ཆང་བུའི་ཞལ་ལ་ཡོད། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། བོད་རིགས་སྤུན་ཟླ་ཡོངས་ལ་ངེད་ཅག་གླུ་བྲོ་རྣམས་ནས། བཀྲ་ཤིས་ལོ་གསར་ཉིན་མོ་ཞེས་འདི་ཕྱག་རྟགས་ཕུལ་ལ་ཡོད། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། གཞས་པ་ཚེ་འཕེལ་སྒྲོལ་མ་གིས་ང་ཚོ་ལོ་གསར་གྱི་གཞས་གསར་པ་འདི་བརྒྱུད་བསྒྲགས་བྱས་ཆོག་པའི་བཀའ་འཁྲོལ་དང་བརྙན་པར་བསྐུར་གནང་བ་འདི་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་པར་རུ་དེ་ལ་བོད་ཀྱི་ཟློས་གར་ཚོགས་པས་བཏང་བའི་ནང་མ་བཀྲ་ལ་ཤིས་པ་འདི་ལ་ཡང་རྣམ་པ་ཚོས་མཉམ་སྤྱོད་གནང་རོགས་གནང་། རྣམ་པ་ཚོ་ང་ཚོ་སྐུ་ལན་གསན་གཟིགས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ལོ་གསར་ལ་སྤྲོ་པོ་གནང་རོགས་གནང་ཞུ་ཡས་ཡིན། ལས་རིམ་རྗེས་མ་རྣམས་ལ་མཇལ་ཡོང་། རྣམ་པ་ཚོ་ང་ཚོའི་སྐུ་མགྲོན་ལས་རིམ་གསན་གཟིགས་གནང་བ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།